ཁྱོད་སུ་བུ་མོ་དེ་ཤི་སྟེང་མ་ཚ་བཤད་ལོ་དོ་ས་མི་འགའ་ན་ན་ཚ་ས་ང་ཉོ་སྡོད་ལེ། བེ་མ་དབང་ཅི་འཛིན་ག་བེ་མ་དབང་ཀྲུང་། བེ་མ་གཡུང་དྲུང་། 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 我去找他，我去找他，兄弟，我去找他。བེ་མ་གཡུང་དྲུང་། བེ་མ་གཡུང་དྲུང་། བེ་མ་དེ་རེད། གཡུང་། གཡུང་དེ་རེད། གཡུང་དྲུང་། བེ་མ་གཡུང་དྲུང་། བེ་མ་གཡུང་དྲུང་ཟེར་གང་མི་གདའ་བ་ཅར་མ། ནང་རྒྱ་ཁྱོད་ཚོ་ཆུང་ཆུང་གི་རྗེས་དེ་ཟེར་གི་བོད་ཉི་མ་ཨ་ལོ་ཚོ་དེ་འདྲ་གི་ནང་མོ་གནོད་ཤེས་དྲག་མོ་ངས་རྫི་ལས་ནང་མོ་འགའ་རེ་འདི་ནི་ཕན་མ་ཐོགས་ནི་གནོད་ཆུང་ཆུང་ཤེས་དེར་བོད་ཉི་མ་ཨ་ལོ་ཚོ་བ། ད་ཚེ་ཕྱི་མ་དང་རྒན་ང་ནང་མོ་སྐྱེས་པའི་ཉོན་གྱི་དར་གནོད་མ་ཤེས། ཅི་ལ། ཁྱོད་ལ་ཟེར་དུས་ང་སྐྱེས་དེ་དགའ་ད་གི་ཁྱོད་ནི་མ། དགའ་ཁྱོད་ལ་ཡ་དགའ་ཁྱོད་ལ་སུ་མ་དགའ་ཟེར་ཁྱོད། ངས་དགའ་ཁྱོད་ནི་ང་དེར་དེ་ཁྱོད་དུ་རྗེས་མ་ང་ལ། ངས་ནི་དང་པོ་ཙེ་རྗེས་ལ། རྗེས་ལ་མེད་རྗེས་ལ་མེད་ཡོད་དྲ་རྗེས་མ་ང་དང་པོ་བུ་མོ་དེ་ཉོ་དགོས། ཀུ་ཀྲང་པ་དེ། དེ་ར་བུ་མོ་ཅིག་གི་དེ་ང་དེར་དགའ། ཉི་མ་ཨ་ལོ་ཚོ་དགའ། དགའ་ཁྱོད་ལ་སུ་མ་དགའ་ཟེར་ཁྱོད་ལ། དེ་ཁྱོད་ང་རྗེས་མ་ང་རང་ཙི་ག་ཁྱོད་ཆེ་ནི་རེད། དེ་རྗེས་མ་རྗེས་དེ་ད་རྗེས་མ་རྗེས་དེ། ད་ནི་རྗེས་དགོས། ད་རྗེས་མ་རྗེས་དེ་ད་ཚེ་རེད་དེ་མ་རྫོགས་དུ་བུ་མོ་དེ་ང་ཉོ། ལོ་རྗེས་ང་ད་ནི་རྗེས་དགོས། མི་མི་མི་ཉི་མ་ཨ་ལོ་ཚོ། ང་ད་དེ་ང་བུ་མོ་དེ་མ་རྙེད་དེ་མ་ཚ་སེམས་བདེ་མ་དེ་བཅར་མ་ཉི་མ་ཨ་ལོ་ཚོ། ལ་དུ་རུ་བུ་མོ་དེ་མ་རྙེད་དེ་ཅི་དྲག་དེ་བཅར་མ། ཉི་མ་ཨ་ལོ་ཚོ་ག་ན་རྒྱུ་དེ་དེ་འདྲ་གི་བུ་མོ་ཤ་ཚ་མོ་རེ་བཙན་གི་ག་རྒྱུ་དེ་དེ། དེ་འདྲ་བ་ཀུར་དེ་ངས་དེ་མ་ཚ། ཁས་མི་འགའ་བཅར་མ་གྲི་པོ་ཁས་མི་འགའ་དེ་ཅི་བྱེད་ནི། དཔེ་གང་བཟོ་རྒྱུ་མ་ཚ་མ་ལན་དེ་དེ་ཤེས་དེ་ན་ཤུགས་དེ། མི། ཁྱེད་གཉིས་བཅར་མ་བཅར་མ་ད་ན་སེང་བུ་མོ་པད་མ་ཡོངས་རྫོགས་རྫོགས་དེ་མི་དེ་གོང་ཁྲི་པ་དེ་ཕེ་ཉོ་གི་རྫོགས་སུ་རྫོགས་དང་། པད་མ་དབང་འཛིན་སེ་པད་མ་དབང་འཛིན་དུ་གོ་ལ་རྫི་མི་གི་ཡ་མི་ཤེས་ཡ་སྐོར་དུ་འགྲོ་པད་མ་དབང་འཛིན་གཉེན་དུ་མ་རུ་དུ་འགྲོ། བོད་ཉི་མ་ཨ་ལོ་ཚོ་སྐོར་དུ་འགྲོ་བུ་མོ་ཤ་ཚ་མོ་ཚེ་སྤྱིར་རྫི་རྩེ་ཞིང་དེ་ག་རུ། དོང་ནི་ཁ་ཡི་ཡོད་མོ་མ་ཟེར་ཅི་འདྲ་ཞིག་འགའ་ཁྲི་ལྟ་ཡག་ཤེས་ཟིན། དེ་འདྲ་གོང་འགྲོ་བྱ་ཤོན་དུ་མ་ཁྲི་ལི་དེ་འདྲ་གོང་འགྲོ་བྱ་མགོ་པག་གཙང་མ་མ་མ་ལ་དོ་ན་ཡིད་བརྟན་ཡི་གོང་འགྲོ་ཚོ་ཡི་བོ། སྣང་རྒྱ་ཁྱོད་ཚོ་མོ་རུ་སྤྲོ་ལོང་ཟས་ལོང་ཕི་སྙིང་ག་འགས་ཤ་ཟོས་ན་ང་ཅི་སྡུག་མེད་དོ་དགོང་། ཉི་མ་ཨ་ལོ་ཚོ་མི་ལེན་སྣང་རྒྱ་ཁྱོད་ཚོ་དེ་རུ་མི་ལེན། དེ་བུ་མོ་དེ་མ་ངས་པོ་ལ་ངས་ཉོ་ཡིན་དོ་དགོང་། དེ་འདྲ་གོང་འགྲོ་བྱ་ཤོན་དུ་མ། དེ་འདྲ་བུ་མོ་ཤ་ཚ་མོ་ག་རེ་ང་ཧྥན་སི་ཅི་ལ་རུ་བྱེད་ཅི། ཡི་མ་ཧྥན་སི་ལ་ལ་ཁྱོད་ང་ཚོ་བེད་ཆེ་ཡི་རྫི་ཟིན་ཨང་ཁྱོད་ཆུང་ཟེར། ཉི་མ་ཨ་ལོ་ཚོང་ཟེར། འོང་པ་དེ་འོ་གི་ཟེར། ད་ཕི་ཁའི་རྗེས་ཚ་དེ་ང་ཚ་ཚུལ་གྱི་རྩེ་ཡོད་ན་ཅི་ཤེས་རོགས་ཤེས། དེ་འདྲ་གོང་འགྲོ་བྱ་ཤོན་དུ་མ། གོང་འགྲོ་བྱ་ཤོན་དུ་མ། བུ་མོ་ཡག་ཡག་ཐོང་ཅེ་ཡག་ཁུར་རི་ཅི་ས་མི་གི་འདྲེ་ངི་མ་རི་དེ་ནང་སྔ་མ་གྲི་པོ་རི་བཟོ་ཆི་སི་ཆི་ས་རི་ལས་འགྲོ་དུ་རི་མི་ཚུ་ཡག་རི་ཡག་ཚེ་དེ་ནང་གྲི་པོ་བཟོས་མེད་མི་ཆུང་ཆུང་རེད་དུ་སང་གི། ངི་མི་གི་ཆུ་ནང་བསྡད་དུ་སང་གི་བུ་མོ་ཡག་རི་ཡག་ཚེ་དེ་ནང་། ཕེ་ཉི་མ་ལ་ཚུ་དོ་རུ་དོ་དགོང་། གོ་ཟིག་གན་ལེ་ཡང་མོ་རེད་འགི་ཤི་ཅར་མི་དོ་དགོང་། ཅི་རྫི་པོ་མ་རེད་རེད་འགི་ཅི་གང་ཚོང་མ་རེད་ཅི་ཨ། དེ་འདི་ཀོང་འགྲོ་ཤ་ཨ་ཤོ་འདི་མ་མེན་ཧྥི་དུ་ཀོང་འགྲོ་ཚོ་ཡི་གི་ཉི་མ་ཨ་ལོ་ཚོ་ཚོ་མ་ག་ལེ་གི་ཀྲི་ལི། མགོ་པག་རྩ་མ་མ་མ་ལ་ཐུ་ན་འཛག་རེ་རེ་ཙུར་བ་ཤ་ན། 你好，你好，白呀，就是好红好白是这。 འདི་ར་མ་གི་བོད་ཉི་མ་ཨ་ལོ་ཚོ་འདི་ར་མ་གི་འདི། ཁྱོད་ང་གནས་མ་སོང་ཁྱོད་དུ་ནང་དུ་ཕྱིན་ཚོ་བོད་ཉི་མ་ཨ་ལོ་ཚོ་ང་གཉིས་མི་ཚེ་འདི་ནང་ཕན་ཐོགས་རིགས་མེད་ན་གནོད་ཤེས་རིགས་བཟོ་ཉི་མ་ཨ་གོ། ང་ལྷ་ཁུ་ལ་ནང་གི་ཆུ་ནང་གི། རིན་པོ་ངས་ཁྱོད་ཧྥན་སི་དེ་ཙམ་མ་རེད་པོ་ལ་རུ་ཤེས་ཁྱོད་ཕན་དེ་འདྲ་བཏགས་ཡོད་ཁྱོད་ང་ཅི་གནོད་ཤེས། ང་ཁྱོད་ཆུ་ནང་གི་ང་ལྷ། ངས་རྗེས་མ་ཚོ་ང་བུ་མོ་ཅིག་ཉོ་དགོས་ན། ང་བུ་མོ་དེ་གི་རག་གི་ངས་དེ་དགའ་རོགས་འབྲེལ་གི་ད། དེ་ཉན་གི་མིན་ན་ཆོག་གི་དེ། ཉན། ང་རུ་ཉན་མི་འགྲོ། ང་ཉན་གི། ཁོ་དེ་འདྲ་ནང་མ་ཡིན་ས་དྲི་མོ་བོད་ཉི་མ་ཨ་ལོ་ཚོ། མ་ཚ་འདི་ར་མི་དགའ་ན་དེ་མ་ཚ་ཉོ་གི་མི་འདུག་མི་རག་ཚུལ་ལེན་མེད་དུ་རོ་ཚོ་ཚུལ་ལེན་མེད་དུ་རོ་ཚོ་ན་ཐོང་ཁང་གྲོང་དུ་རོ་ཚོ་ཨ་རག་གི་ཟེར། ང་ཡ་ལེ་ཡ་ཁྱོད་དུ་དགའ་རོགས། ཡ་ད་ལོག་ཡ། ད་ལོག་ཤིང་། ཨ་སུ་ལོག་དེ་གཉིས་ཕ་ཡི་སྐྱེས་པ་རེད་འགི་ལ། རེད། ཚ་ཚ་བུ་མོ་རེད་དེ། ཁྱོད་མེད་ཤི་མ་དེ་དེ་ན་མ་ཟེར་རེ་ཤུ་ཉེ། ན་མ་འགྲོ་ཉོན་རེད། ཉོ་མ། ཁྱོད་ན་ཡོད་དོ། ལ་མ། ཁྱོད་ང་རྫུན་རྫུན་མ་ཡང་མོ་རྫུན་གནང་རྒྱུ་ཁྱོད་ཚོ་ངས་ཁྱོད། ལ་ཁུ་ཅོ་ར་གི་ཁོ་ཁྱོད་དེ་ང་སི་ད་རྫུན་ལ་ཁུ་ཅོ་ཤེས་ཀྱི་མི་བདེན་པ་རྫུན་ལ་འགྲོ་མྱོང་མ། ད་ལྟ་རྒད་པོ་ཡོད་མ་ཡིན། ཧ་མ། ཨོ་ཡ་ད་ལོང་ད་ལོང་ད་ལོང་། མནའ་མ་འགྲོ་རྒྱུ་མི་དགོས་དུ་མི་ཧ་མ་ཚ་ཡོད་མ་ཚ་དེ་འདྲ་ནང་མོ་འགྱུར་པ་བཅོས་འགྲོ་ཕོ་མོ་ལྷ་སོང་དགོས་རྒྱུ་མ་མོ། ཉི་མ་ལ་ཚོ། ཟླ་ས་ཚ་ཅིག་སྙིང་སྔོན་མོ་མི་རིགས་ཚ་འཛིན་རིགས་ས་དེ་ཁྲི་ནང་སེ་སྐྱེས་ནས་ཡོད། ཟོག་ཅུང་ཅང་ད་ཉི་མ་ལ་ཚོ། ད་ར་དེ་ཡར་བཙལ་བ་ལ་ཤ་ཉི་མ། མོ་ཤ་ཉི་མ་འོང་། དེ་ཡག་ཚ་སེམས་ཅོ་འདྲ་མོ་བཙལ་ལ་འཛིན་སྲིད་ཀྱི་མི་དགའ་དེ་དགའ། བཙལ་འདུག་དེ། ད་ནི་རེད་ག་ར། ཕུར་གྱི་ཕུར་གྱི་ནག་པོ་གན་དེ་ཕུ་འདི་རི་ལ་ཕུར་ཕ་རྒྱ་ཕུ་ན། རེད་བཙལ་འདུག་དེ་རྗེས་ལས་ཆེ་སོང་། མ་དེ་ཁྱེད་དེ་མདོག་ངན་རེ་ངན་ཚེ་དུད་འགྲོ་གང་ཟིག་གི་སྡེ་བ་མདོག་ཡག་ཡག་དེ་ནོ་གང་ཟིག་གི་མི་དགའ། ད་ཤེས་ན་ཡང་ལྷག་གི་ཞིག་གི་ར་བ་མཐོང་ཆུང་ཡོད་མ་ཡོད་དེ། མཐོང་ཆུང་ཡོད་མ་དེ་ཁྱེད་གཉིས་དེ་མདོག་ཡག་དེ་དུས། མདོག་ཡག་ཆོག་རེད་ཡ་དེ། ཁྱོད་ཨ་ས་ཨ་ཁུ་ཤི་འགྲོ་བཞིན་མི་ལྷག་ཁུ་ཅོ་རང་མ་ཨ་ས། ཨོ་ཆ་དང་ཟེར་ཆ་དང་ལྟད་མོ་ཚོ་རྒན་མོ་ཚེ་རིང་ལུགས་ཀྱི་མི་ནང་རྒྱ་ཆེན་ཚོ། ཤ་ཚ་ང་དགའ་རེད་ཉི་མ་ཨ་ལོ་ཚོ་དགའ་རེད་ནང་རྒྱ་ཆེན་ཚོ་དངོས་པོ་དགའ་རེད། དགའ་ཡ་དགའ་ཡ་དགའ་ཡ་དགའ། དགའ་རེད་དེ་ཆ་དང་དེ་གོང་བཟོ་དེ་རེད་ནི་ཤ་ཡིན། རྩེད་མོ་ཟེར་ཡར་ཁ་རོ་བུ་མོ་ཤ་ཚ་མོ་ཅིག་འགའ་དྲན་ལེ་ངས། ཁྱོད་ཁ་རོ་ནས་དེ་ཟིག་དོ་དགོང་འབའ་འཛའ་ས་ཏོ་ཧོང་ང་ག་རྒྱུ་འགི་རེད་ལྟས་ངན་ཁི་རྒྱུ། དེ་འདྲ་བུ་མོ་ལོ་ཆུང་ཆུང་ཅིག་ངས་ག་ནས་རོགས་གི་རེད། ཡ་ད་ང་གཉིས་ཕི་ཀེ་རྒྱལ་ཅི་རྒྱལ་ཡིན། ཁྱི་རྒྱལ་ལ་རྒྱལ། ཁྱི་ལ་ལ་རྒྱལ་ཡིན། རྒྱལ་ལེ། ཡ། ཁྱི་རྒྱལ་དུ་ཁྲི་བ་ངུ་རྫུ། ཁྲི་བ་ཨོ། དོ་སེ་ཚང་མ་ག་ལེ་ཕི་ཕི་ལུ་པོ་ཁྲ་གི་མ་ཚོད་བཟོ་ལེ་རེད་ལེ། སྐད་སེ་ཡ་ནི་ཚོད་ཀྱི་རྒྱ་མ་ང་ཅི་བདག་པོ་ཅི་གཏོང་ལེ་རེད་ལེ། ཅི་ལེ་ཏང་ནི་མི་ང་འགྲོ་ཁུ་ནུ་ལོ། ལ་པ་ཉི་ཕི་ཅོང་ལེ་རེད་ལེ། ཉན་ཨ། ཨ་འདྲི་ཤེར། ཨ་འདྲི་ཤེར་ང་ཅི་ཕོ། འགྲོ་ཁུ་ནུ་ལོ་ཅི་ལེ་ཁ་ནུ་ནི་མི། དེ་ནི་མི་མ་ཤང་ཚོ་ཀ་ལ་ཡག་ཏོ་ཕོ་མི་མ་ཤང་ཚོ་ནོ་གོ་ཟི་ཏི་ཀི་ཡག་རྫོང་། ལ་ཁུ་ཅོ་སྐོར་དང་དེ་མི་ཐོག་རྫུ་ཡ་སྐོར་རེད། དེ་མི་ཐོག་མེད་ཅོ་ཁྲི་གི། ལ་ཡ་དེ་ཁོ་ཐག་མི་འདུག་ཁོ་དེ་སྐད་ཆ་བཏང་ནི་དུ་ནུ་ཕང་ཐུ་ཡ་ལ་ཕ་ཐུ་མ་ཁོ། ཨ་ལུ་ཐུ་ཕ་གི་ཐོག་ཕ་མ་ཐུ་ན་ཕ་གི་ཐོག་ཁྱོད་ཕ་མི་ཐུབ་ཅི་རེད། ཁྱོད་ཨ་ཉོ་རེད། ཁྱོད་རྐང་པ་མེད་ལི་རེད། ཚ་ལེ་རེད། ཁྱོད་ཕ་མི་ཐུབ་ཁྱོད་ཅི་རེད། ཁྱོད་ཁ་ཡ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 ་ང་ཁེ་དེ་ཁྱོད་གི་ན་འཇའ་ཞིག་དགའ་ན་དོ་ཁེ་མི་འདུག་དེ་སུ་ཁྲོ་གོ། དེ་ནི་ཉི་མ་ལོ་ཚོ་ཁྲིམས་ཕ་འདྲ་འདྲ་ཡིན་ཁྱོད། འུ་སྒྲ་རྒྱལ་མོ་དེ་འདྲ་རྫུས་དུ་དགའ་རོགས་མང་པོ་མི་རོགས་ལ་གནོད་སྤྲང་མོ་ཤེས་དུ་ཉི་མ་ལོ་ཚོ་དུ། ཅི་དེ་མི་འདུག་ཁྱོད་ནག་མོ་ཚ་པོ་ཉི་མ་ལྷ་ས་མི་འགི་རེད་དེ་མོ་རེད། ཁྱོད་ང་གནོད་སྤྲང་མོ་ཤེས་དུ། ཀུ་འདྲ་པ་དུ་རུ་ལྷ་རྫུས་དེ་མི་ང་ལྷ་ཉི་མ་ལོ་ཚོ་གནོད་ཤེས་དུ་དེ་འདྲའི་ཚོ་ཅི་འདྲའི་ཁྲོ་ལོ་རེད། ང་དགའ་དེ་ནག་མོ་ཚང་མ་དགའ་ལས་སེམས་ནག་དུ་མ་ཡི་དེ་འདྲའི་ཚོ་ཁྱོད་འདི་མ་ཚ་མི་རྒྱུ་མི་རྫོ་བི་དེ་འཛག་ང་ཕི་ཀོ་དུ་འཛག་ང་ཚུ་ཀོ་སོང་ནོ་གཏོང་རེས་བཟོ་གི་རེད། གོ་དེ་ལས་རྗེས་བཟོ་གི་རེད། ཡ་དེ་འདྲའི་ཚོ་ཅི་འདྲའི་ཚོ་གི་རེད། ཡ་ང་ནང་རྒྱ་ཁྱོད་ཚོ་དགའ་ཚོ་ན་སྡུག་ཅི་མེད་ཚོ་ང་དགའ། ཡ་དང་པོ་ནང་རྒྱ་ཞིག་ན་མ་ནང་ལ་ནང་རྒྱ་ཞིག་དགའ་ས་རོ་སི་ཏན་ནི། ཚོ་ལས་ཡིན་དེ་འདྲ་དེ་འདྲ་ཅི་རྫུས་ནི་ང་དགའ་དེ་མོ་ནང་མོ་དེ་ནང་གི་ཅི་དྲན་རེད། ཅི་དྲན་ཡ་དེ་ཁྱོད་དགའ་མ་ལས་ང་དགའ་རེད་ལས་ཁྱོད། ཚོ་ལས་ཡིན་དེ་ནང་ང་མི་དགའ་མ་རེད་སི་དེ་ང་གནོད་ཅི་སེ་ཤེས་སང་གི་ཆུ། དེ་ང་མི་ཆོས་དགོས་ཤ་ཟེར་མེད་པ་ཁོ། མི་དགོས་མི་ལོ་ང་ཨ་སོང་ཡིད་ཚ་ལོ། བ་ཡ་ལོ། ཉི་མ་ཨ་ལོ་ཚོ་ཨ་སོག་ཡིད་ཚ་ལོ་ད། ཉི་མ་རྒྱ་ལ་ཟ་མ་སྐྱེས་སྲིད་དེ་ནི་སྤྱི་ཚོགས་སྤྱོད་རེད། ཟ་མ་འདྲ་མི་འདྲ་བྲོ་བ་འདྲ་མི་འདྲ་བཞེས་གི་མེད། ཨ་བོད་ཉི་མ་ཨ་ལོ་ཚོ། ད་རེས་ནད་མེད་སྲིད། ཁྱོད་སྤྲོ་མ་ལོང་ཡིན། ཟ་མ་འདྲ་མི་འདྲ་བཞེས་ཚེ་ནི་ཤན་ཆེ་དེ། ཉི་མ་རྒྱ་ལ་རྩམ་པ་གྱོན་ཆ་ཟ་དེ་ནི་མི་འོང་ས་འགོ་སྒྲོན་ཁ་རྩམ་པ་ན་རེ་ལས་ནི་ཤེས་དེ། མི་མ་ཤ་འཛི་ཀལ་ཏོ་ཕོ་ཛི་ད་རྒྱལ་ལས་ནི་རྒྱལ་ལས་མེད་འགྲོ་ལས་ཡིན་གོ། ཡ། ཡ། སྤྲོ་ལོང་འདི་གཞུང་ར་མི་རི་ཐ་ཤི་ཅེ་ཡིན། ད་ལྟ་ཧྲི་སང་རྒྱུ་ལས་ཧྲོ། ཨོ་ཡ་ཡ་ཡ། ཨོ་ཡ་ན་ཨོ་ཡ་ཤར་ཚ་ལས་ངས་སྤྲོ་ན་ལོང་སེ་དེ་ད་ཅི་སོ་ཅེ་ཡིན། ཡ་ཅར་མ་པ་པེ་ཏོ་གི་ར་ཉི་མ་ཨ་ལོ་ཚོ་ཀ་འདའ་ནང་ཁ་ཆེ་དུ་གི་ཟེ་ཅི་ཀམ་ཕོ་སེ་ཅི་ཅར་མ། སྐྱིད་པ་ཕ་བཟང་བུ་ཚོ། མི་རེ་རེ་གི་ཞའོ་ཆིན་ཤི་རེ་རེ་རྒྱལ་རོ་དུ་ཤན་ཙེ་ཡོ་ཅཱ་ཁྲང་ཆུང་དུ་མ། རི་ཆི་ཆུ་མོ་རྒྱལ་ཡོ་དུ་ཧོ་ཤན་ཙེ་ཧྲང་ཆུང་དུ་མ། རི་ཆི་ཆུ་མོ་རྒྱལ་ཡོ་དུ་ཧོ་ཤན་ཙེ་ཧྲང་། ཤན་ཙེ་ཧྲི་ཅཱ་ཁྲང་ཧྲང་པེ་རེ་ཤ་ཉེ་ག་ག་ཚོ་ཅཱ་ཁྲང་ཧྲང་པེ་ཧྲང་པེ། ཧྲང་པེ་རེ་ཤོང་དུ་མ་ཤན་ཙེ། ཧོ་ཡིན་པ་མོ་ཅེ། འོ་ད་པ་མོ་ཅེ་ལེ་ལོ་ཉི་མ་ཨ་ལོ་ཚོ་སོ་ད་ཏ་ག་ད་ཅི་ཧྲོ་ཀི་མེ་ཉི་མ་ཡི་ཅི་ཅཱ་ཡོ་ཡི་པ་ཆེན་བ་པོ་ཡོ་ཧྲོ་ཤོང་དུ་མ། ཆེན་བ་པོ་ཡོ་ཧྲོ་ཆེན་བ་པོ་ཡོ་ཧྲོ་ཤོང་དུ་མ། ཆེན་བ་པོ་ཡོ་ཧྲོ་གང་ཤེས་པ་མོ་ཅེ་སོང་ལེ་ད་རི་ཆི་ཆུ། ཅི་སེ། འགྲོ་འདུག་གི་མི་ད་དུ་ཕེའོ། ཡ། བོད་ཉི་མ་ལ་ཚོ། ཅི་ན་ན་ཚ་ས་རེད་འགྲོ་རེད། དེ་ཕེའུ་འདྲ་ཧུམ་ད་ཟེར་དེ་གི་ཆུང་ནོ། ད་འགྲོ་ཉ་ཨ་བ་དྲ་མོ་བོད་ཉི་མ་ལ་ཚོ་ཕེའུ་འདྲ་ཅི་ཡིན། ང་ཁྱེད་རྫ་མ་འདོར་ལྷ་ཁོ། དེ་རེད་དང་འགྲོ་སི་མ་གི་དེ་ཅི་རེད། མ་བརྗེད་མ་བརྗེད་ཅར་མ་མ་བརྗེད་མ་བརྗེད། ཁོ་ཅི། ཕ་སོན་ཚུ་ཁུག་ད་རུ། ཤེ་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 དཔའ་མོ་ཆེ་ཡི་གེ་ཡི་གེ་རི་ཆི་ཆུ་ལང་ཕེ། ཕེའུ་ཡིན་ནི་ཚུ་ཚོང་ས་ཡིན་ནི་ཚུ་མ་ཙང་འོང་སི་མ་གི་ཅི་ལྟས་ངན་རེད་འགྲོ་ཞིག་བོད་ཉི་མ་ཨ་ལོ་ཚོ། ད་ཤོར་ཁྱིམ་རྒྱུད་ཅི། འགྲོ་ཉ་ཨ་བ་དྲ་མོ་ག་རེ། ཉི་མ་ཨ་ལོ་ཚོ་ཉ་ཨ་བ་དྲ་མོ་དངུལ་བོ། སུ། ང་རང་ང་རང་ཁྱོད་རང་ཚོ་དེ་ལ་ཅི་ཁི་དང་ད་འགྲོ་སི་ད་རྒྱབ། ཅར་མ་ཤེས་ད་ཅ། ཅ་ཧྲན་ཅ་ཧྲན་ཅ་ཧྲན་རེད་ཧྲོང་པའི་རེད་ཤ་ཉེ་ག་ག་ཚོ་ཨ་འདི་ཧྲོང་པའི་རེད་ཧྲོང་པའི་ཧྲོང་པའི། ཀྲི་གི་ཧྲ་མེ་མོ་ཅི་རི་ཆི་ཆུ་ཡོ་ཧྲ་མ་ཅི་ཧྲ་ཧྲ་མ་ཤོང་འདི་མ། དཔའ་མོ་ཆེ་གང་ག་ཡི་གེ་རི་ཆི་ཆུ་ལང་ཧྥེ་ལོ་ཅོ་རིང་པོ་པོ་ཧ་ཡི་སི་པོ་ཧ་ཡི་སི་དཔའ་མོ་ཆེ་ཚེ་རིང་འགྲོ་དགོས་ཀྱི་མ་ཆོད། ཉི་མ་ཨ་ལོ་ཚོང་དུར་ཁི་ཚོ་རི་ཆི་ཆུ་ཅི་ཁི་དུར་ཁི་ཕེའུ་ཅི་གཏོང་ཚ་འགྲོ་ཚ་དེ་ལས། ཧྲོང་པའི་ཁ་ལ་བསྡད་འོང་གོ་རེད། ཧྲོང་པའི་ཁ་ལ་བརྗེད་འོང་གོ། ཉི་མ་ཨ་ལོ་ཚོང་རེད། མོ་ལ་རི་འཇོག་གི་རྩེར་ཆོད་སོང་འགྲོ། བྱ་བ་གང་གིས་བསྒྲུབ་ན་ཡར་ངོ་ཟླ་བ་འཕེལ་འགྲོ། ཚེ་རིང་འགྲོ་དགོས་ཀྱི་མ་ཆོད། དཔའ་མོ་ཆེ་བཀའ་དྲིན་ཆེ། གྲུ་པོ་ནང་མི་མགོ་སྟོང་ཕྲག་ཚ་ཅིག་གི་ཕ་བཟང་པོ་མི་རེ་རེ་གི་ཤེས་མི་རེ་རེ་བཅའ་ཡོད་ཅིག་ཅིག་ཏུ། ཤེས་ཤེས་སྒྲོལ་མ་མེད་ཉོན། དོ་དགོང་མེད་ཉོན་ཅུང་ཆོག་རེད་དེ་ས་འགའ་བོ་ཉི་མ་ཨ་ལོ་ཚོ་བང་ཡིན་བང་བང་ས་ཐང་ཅིག་ག་ལེ་མི་རེ་རེ་ཤེས་མི་རེ་རེ་བཅའ་ཡོད་ཅིག་བཟོ་རུ་དུ་བཅའ་རེ་མ་གནང་རྒྱ་ཁྱོད་ཚོ་གི་ཐུགས་ཐག་རྗེས་དྲན་དེ་ང་རྗེས་དྲན་ནས་ཤེས་ཚོད་ཅིག་ཡོད་རྩེ་ཡོད་ལེ་ར་ངས་ཉི་མ་ཨ་ལོ་ཚོ་ཁེ་ཅི་མེད་ཡ་དོ་དགོང་སོ་དུ་ད་ག་ད་ཅིག་ཧྲོ་གི་མེད་ཉི་མ་ཚང་མ་གི་བཅའ་ཡོད་བཟོ་རུ་བ་བཅའ་རེ་མ་ཡིན་རེ་ཡིན་གི་ཞོ་ཤེས་ཤེས་ཤོང་དེ་མ། མི་མགོ་1100་འགའ་ཚང་མ་དགའ་ལས་ཀྱི་མགོ་པག་གི་གཙང་མ་མ་མ་ལ་ན་འཛག་རེ་རེ་ཙུ་རུ་ཤི་དུ་ཤ་ཉེ་དགའ་གི་ཚོ་ལི་ཤི་ཡོད་ན་འདྲ་མེད་ན་འདྲ་དེ་འདི་ཀོང་འགྲོ་ཤ་ཁ་ཡི་མ་ཤོང་ནི་མ་ལི་ཤི་ལིའུ་ཡོ་ཡི་ཧོ་མི་ཡོ་ཡི་ཧོ་མེན་ཧྥི་དུ་ཀོང་འགྲོ་ཚོ་ཡི་གི་ཡི་ཆེན་ཡི་བེ་ཏོ་གི་རང་མི་འདི་བང་ཡིན་དཔའ་མོ་ཆེ་ཁ་སྒྲོལ་མ་བང་སམ་བང་སི་ཡི་དེ་ཉིད་ཀོང་འགྲོ་ཤ་ཤོང་ནི་མ་ཀོང་འགྲོ་ཚོ་ཆེ། ཨོ་ལ་དགྲ་ལྷ་སོང་འགྲོ་དགོས་ཀྱི་ཐོང་ཆེ་དཔའ་མོ་ཆེ་ཧྲ་འོ་མེ་ཐེན་ཝང་ཧྲ་ཀྲི་ཧྲི་དུ་ཡི་གི་ཏ་མེ་ཉུ་དར་གི་སྡེ་དགེ་བུ་མོ། གན་ཤི་སྡེ་དགེ་བུ་མོ་སོང་ལེ་དུ་མོ་ཅིང་། ཉི་མ་ཨ་ལོ་ཚོ་མཛེས་མ་ཅུང་ཅུང་རེད་ད་བང་ཡིན་བང་མ་ཚ་རྒན་མོ་མང་ན་དགའ་སང་གི་ང་ཉི་མ་ཨ་ལོ་ཚོ་ནི་མི་སེ་རྒན་མོ་རེ་རེ་གི་རི་ཆི་ཆུ་རེ་བརྗོད་དུ་ང་འཇིག་རྟེན་ཉིད་ཀྱི་ང་ཐོ་མ། 35个35个小星星兄弟们，35个མི་མགོ་35个小星星带个么子，加成几多嘛那个看你哥哥从མི་མགོ་1100个嘞，一人一个小星星加油加油嘛，崩头了谁啦早来的带个么子多嘛那个加油嘛，哦就这样就这样。最后15个，最后14个兄弟们，最后13个兄弟们，上！小星星上，兄弟们，小星星上，小星星上，一人一个小星星，兄弟们！1100多个人，མི་མགོ་1100也找这个，མི་རེ་རེ་个小星星རེ་རེ，鸡巴怕送不做加油！མི་རེ་རེ་个小星星རེ་རེ加油嘛！最后五个人，最后三个人，最后三个人，兄弟们！哦呀，这个你妈了，这一冲着30几的一冲着来了，欢迎兄弟一冲着！དྲ་ཡག་གི་རེད། ཕ་ཡི་དྲ་ཡག་གི་རེད། ང་གི་老粉丝རེད། ཡིད་འཕྲོག་འདྲ་བཀའ་དྲིན་ཆེ། མ་ལོ་ཚེ་བསོད་ནམས་ཡོད་འགྲོ་གི་ཤེས་མེད་རྒྱལ་གྱི་བ་ཡ། ད་ངས་ཚེ་བཅའ་ཁྲིམས་རྒྱལ་ཐ་ཚེ་ཨ་མི་ཤི་མོ་དགའ་མོ་འོང་འགྲོ་རྒྱུ་ནོ་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ། ངོ་ཡོད་དན་ཡོད། དོན་གྲོགས་ཀྱི་ཤི་པོ་གྲོང་མོ་རྒྱ་དེ་ཕ་བཟོ་པོ་ད་ཕང་མ་དེ་ཨ་ཐེངས་མ་དང་པོ་དེ་བརྒྱ་ཆ་100་ཕང་ལེ་མེད་ཨ་ཤ་ཉེ་དགའ་དགའ་ཚོ། འབུ་ཕུ་ལོ་ཉི་མ་གྲོ་རུ་ཁོ་འདན་ག་ནས་ག་ན་རྒྱ་ནི་ད་ཕང་ལེ་མེད། བརྒྱ་ཆ་100་ཉི་མ་ཨ་ལོ་ཚོ་ཕང་ལེ་མེད། ཨ་འདི་སྐར་མ་20་དེ་ཕི་ཚོང་ཚ་དེ་ཤ་ཉེ་དགའ་དགའ་ཚོ་པའོ་ཧྲི་ཇི་སི་རིན་ཧྥི་ཇི་རི་ཆི་ཆུ་སྐྱ་ཡོད་ན། སྐར་མདའ་ནང་ཁ་ཆེ་དེ་གི་ཟེ་ཡིད་ཆེས་བྱ་ཡོད་ཡིན་ཨ་ཤ་ཉེ་དགའ་དགའ་ཚོ་ཡིད་ཆེས་བྱ་ཡོད་ཡིན་པ། 这个秒过了的时候，兄弟们，最后10秒钟，最后10秒钟，兄弟们，八、七、六、五、四、三、二、一，兄弟们！现在上，兄弟们，现在上，现在有什么就上什么，兄弟们，现在是加成双倍的，ད་ལྟ་སྐར་མ་གཅིག་གི་དུས་ཚོད་དེ་ཤ་ཉེ་དགའ་དགའ་ཚོ། 感谢སྒྲོལ་མ་སོང་ལེན་དུ་མོ་ཅིག་བཅར་མ། མོ་ཅིག་རི་ཆི་ཆུ་སྐྱེ་ཡོད་ན་现在上，兄弟们，རི་ཆི་ཆུ་མོ་ཅིག有什么就上什么，兄弟们，现在རི་ཆི་ཆུ་མོ་ཅིག保时捷。ཉི་མ་ཨ་ལོ་ཚོ་རྟག་ཏུ་ཞོག་ཏུ་ཀྲུང་དུ有什么就上什么，兄弟们，对面绝对会淘汰，兄弟们，一起加油一把，能不能一起加油一把，兄弟们，一起冲冲一把。直播间里面有1100多个人，我们的榜一、榜二、榜三，点点关注一下，兄弟们，谢谢一冲着马路，བཀའ་དྲིན་ཆེ། བཀའ་དྲིན་ཆེ། སོང་ལེ་དུ་མོ་ཅིག谢谢谢谢一冲着。点点关注一下，兄弟们，刚吃八点没有关注的，我把个咱妈妈妈了呢，继续点点关注，兄弟们，继续点点关注一下。感谢我们的赞一哥。谢谢赞一哥送来的墨镜，破了这了送了，我继续继续加油一把，兄弟们，继续加油一把，对面会偷他啊。ནང་རྒྱ་ཁྱོད་ཚོ་མི་འདུག་ཞེས་ད་ལྟ་དུས་ཚོད་ཚོང་རེ་ག་ད་ན་ད་ག་ད་གི་ཟི་རྒྱལ་ཤོག་ཤོག་རེད། དེ་འདྲ་བྱེད་ཁེ་ཁེ་ཉིན་ང་མུ་ལེ་ཡོང་ཉི་མ་ཨ་ལོ་ཚོང་ཡིན། ཉི་མ་རྒྱ་ལ་རྒྱལ་དེ་ཧོན་ཡོང་མི་དེ་ཤི་ཙང་བཀྲ་ཤིས་ཀ། ཤི་ཙང་བཀྲ་ཤིས་ཀ་今天晚上能不能守个他大哥。最后དུས་ཚོད་ཚོང་རེ་ག་ད་ན་ཡིན་ཨ་ཤ་ཉེ་དགའ་དགའ་ཚོ་ཐེངས་མ་དང་པོ་前面已经上了那么多的票，家人们千万不要浪费。感谢我们的赞哥，谢谢谢谢，再次送来的墨镜，谢谢赞哥送来的墨镜，感谢马路。其他的兄弟姐妹们，叔叔阿姨哥哥姐姐弟弟妹妹们，叔叔阿姨哥哥姐姐弟弟妹妹们，所有的兄弟姐妹们一起加油一把，兄弟们，一起加油一把，最后守住一把，兄弟们，最后守住一把。དུས་ཚོད་ཚོང་རེ་ག་ད་ན་ཡིན་ཨ་ཤ་ཉེ་དགའ་དགའ་ཚོ་དུས་ཚོད་ཚོང་རེ་ག་ད་ན་ཐུགས་ཐག་བཅད་རེ་ད། 谢谢卓玛送来的墨镜。རི་ཆེ་ཆུང་རྨོ་རྒྱུ་ཡོད་དོ་ཧ་ཤན་ཙེ་ཧྲན་ཆུང་དུ་མ། རི་ཆེ་ཆུང་རྨོ་རྒྱུ་ཡོད་དོ་ཧ་ཤན་ཙེ་ཧྲན་སྟོད་སྨད་ཇུས་དུས་ཁོ་ཐུག་ཐག་ཆུང་དུ་མ། ཐུག་ཐག་རྗེ་རེད། འོ་ཡུ་ཏན་ཏང་ཤིང་ཐུག་ཐག་ཆུང་དུ་མ། སྟོད་སྨད་ལས་ལ་ཡི་གི་ཐུག་ཐག་དུ་ཧོ་ན་ཙི་མི་པ་ཆུང་དུ་མ། ཆེ་སྨད་ཡི་ཅིན་ཧྲང་ལོ་ཕེ་འོ་ན་ཆེ་ཏུ་ཧྲི་ལང་ཧྥེ་ཀྲིན་དུ། འཕྲོ་བརླག་བཟོ་མ་གྱོ་ཤ་ཉེ་གི་ཚོ་འཕྲོ་བརླག་བཟོ་མ་གྱོ་ཉི་མ་ཨ་ལོ་ཚོ། ཙུའི་ཧོ་ཝང་ཆེན་ཧྲན་ཡིན་ཏེ་ཤུང་དུ་མ། ཙུའི་ཧོ་ཝང་ཆེན་ཧྲན་ཡིན་ཏེ། ཙུའི་ཧོ་ཝང་ཆེན་ཧྲན་ཡིན་ཏེ་ཤུང་དུ་མ། ཙུའི་ཧོ་ཝང་ཆེན་ཧྲན་ཡིན་ཏེ་སོ་དུ་ཏ་གི་ཏ་ཅི་ཁྲོད་ཀྱི་མེ་ཉི་མ། ལ་དུ་རོ་གི་བུ་མོ་གཅིག་མོ་མ་དེ་སྙིང་ང་ཅུང་ཆ་ཤོག་དེ་དེ་རུ་ང་ཕང་གི་མ་ཚ་ཉི་མ་ཨ་ལོ་ཚོ་ཡོད་ས་མ་གྲོགས་ཀི་ལས་གུས་པ་རེ་གཅིག་གི་ཅི་འདྲ་ཡིན་ན། བུ་མོ་ཞིག་པོ་མ་དེ་སྙིང་ང་ལ་ཚིག་ཤོག་དེ་གྲོགས་གན་ཇོ་མ་ཚ་འདྲ་མ་གྲོགས་དོ་དགོང་ཅིན་ཧྲན་ཅི་ཡོད་གྲོགས། ཤེས་ཤེས་ཉི་མ་དེ་ཁི་ཁི། ཨོ་ལྷ་དགྲ་ལྷ་སོང་འགྲོ་དེ་འདྲ་གང་འགྲོ། འོ་མོ་དེ་དཔའ་མོ་ཅི་དེ་འདྲ་གང་འགྲོ། སྒྲོལ་མ་མི་ཉུ་དེ་འདྲ་གང་འགྲོ། གཙང་གི་དེ་འདྲ་གང་འགྲོ། ཡིད་འཕྲོག་འདྲ་དེ་འདྲ་གང་འགྲོ། སྡེ་དགེ་བུ་མོ་དེ་འདྲ་གང་འགྲོ་བཅར་མ། ད་རུ་ཙེ་ཁེ་ཁོར་ཁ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 ་ལེ་ངས་ཅི་བཅར་མ་ནུ་ཁ་རུ་སྒོར་མོ་འཕྲོ་བརླག་རེད་འགའ། ཕང་པོ་ནི་མི་སེང་ཁྱོད་རུ་ཕང་ཕང་སང་གི། ཁྲོ་ཕ་པི་ཙེ་ཁོ་ད་ཁྱོད་རུ་ཕང་ཅག་ཤི། མི་གོ་ལྷ་ཁ་ཅག་མི་གོ་ཁྱོད་ཟོར་ཟོར་ན་ཁྱོད་ཤིར་ཅེ་མཐོང་ཅག་ཡོད་མ་ཡོ། མཐོང་ཆུང་ཅེ་ཡོད་ལེ་མེད་ད་ཁྱོད་ང་ཤང་ཤིང་མེད་ནི་ཇོ་རིན་པོ། མཐོང་ཅག་ཡོད་མ་ཡོ་མི་གོ་མི་གོ་མི་གོ་ཚུ་ཚོ་ཁེར་མ་གི་རྒྱལ་གོ་ས་ཉིན་ར་ཇི་ཅག་ར་ང་ནི། ཡ། ཁྱོད་ཁེམ་རྒྱལ་མིན་ན་སྡུག་རྒྱུ་རིང་ངོ་། ཉི་མ་ཨ་ལོ་ཚོ་ངས་ཚུ་ཅག་རི་མ་ནི་ཁ་རུ་སྒོར་མོ་འཕྲོ་བརླག་རེད་ཨ་རེ། དེ་རྒྱལ་མི་གོ་རྒྱུ་ས་སྡུག་གོ་རྒྱུ་དེ། ཨ་དེ་ང་ཕང་རི་མ་ཡིན་མ་རྒྱལ་ནི། སྡུག་རྒྱུ་རེད་ཡ། བོད་ཉི་མ་ཨ་ལོ་ཚོ་དུད་འགྲོ་རྣམས་ཚོ་ཡ། ཅ་མ་ཅ་ཁྲ་ཅ་ཁྲ་ནུ་རྒྱ་ཅ་མ་ཅ་ཁྲ་ནུ་རྒྱ་ཅ་ཁྲ་ཡོད་ཅ་ཁྲ་ཤོར་བ་ཤེས་ད་ཡོད་ཅ་ཁྲ་ཅ་ཁྲ་ཅ་ཁྲ་ཤོར་བ། ཉི་མ་ཨ་ལོ་ཚོ་དུད་འགྲོ་གི་ནང་མོ་བཟང་མ་ཁྲོད་ཟེར་ཅིག་གི་ལེ་ཕུན་དེ་ཚོགས་མ་སོགས་ཟེར་ཅན་རེད་འདི་ཕུན་ནང་མོ་ཕུན་དེ་བོད་ཉི་མ་ཨ་ལོ་ཚོ། གང་ཤེས་བུ་དུ་དཔའ་མོ་ཅི་བཙལ་ཚེ་སོང་ལ་ད་རི་ཆེ་ཆུང་ཡང་ད་ཤོག་ཆོད། མི་རྒྱལ་ཚོ་དུ་རྒྱལ་ཚོ་ལྟས་ངན་ཁ་འདྲ་གི་མ་ཆོད། དེ་མི་ཚེ་ཅི་ཚོ་ད་ངེས་ཆོད། ཁོར་དུད་འགྲོ་གི་ནང་མོ་བོད་ཉི་མ་ཨ་ལོ་ཚོ་གང་ཤེས་བུ་དུ་གཙང་གི་སོང་ལ་ད་མོ་ཅི། ཕོ་ལ་དགྲ་ལྷ་སོགས་འགྲོ་ཉི་མ་ཨ་ལོ་ཚོ་ཀྲི་ཀྲི་གི་ཅ་ཁྲང་ཧྲ་མེ་ནི་ལིང་ཏ་ད་ཁ་ཆུང་དུ། བ་ཡ་བ་ཡ་ད་ད་མ་བརྗེད་ད་མ་བརྗེད། ད་འབུ་ཕུ་ཤུ་འབུ་ཕུ་ལི་ཉི་མ་གྲོ་ལི་ཁོ་ང་སྐད་ལ་ད་ཤི་ཆང་འདྲི་བཟོ། ཉི་མ་ཨ་ལོ་ཚོ་སྣེ་ཡང་དུ་བྲེལ་ན། ཀ་མ་ཀོ་ང་མི་དགའ་བཅར་མོ་ཉི་མ་ཨ་ལོ་ཚོ་ང་མི་དགའ་ཤེ་ཤེ་སྒྲོལ་མ་སོང་ལེ་དུ་མོ་ཅིང་། མི་མགོ་1200་གི་སྐྱིད་པ་ཕ་བཟང་པོ་ཚོ་མི་ང་གཅིག་གི་མི་ང་གཅིག་གི་ཅ་ཡོད་ཅི་བཟོ་རུ་དུ་མི་ང་གཅིག་གི། ཡིད་ཆེན་ལེན་པའི་པ་ཧྲི་ཏོ་གི་རིན་ཁོའི་ཏག་ལོ་ཡིད་ཆེན་བསམ་པའི་གི་རིན། ཀྲི་ལི་མེ་ཝུ་ཧྲི་གི་རིན་ཅ་ཡོད་ཤ་ཅི་ཁ་ཡི་ལོ་ཤུང་དེ་མ། བང་ཡི་བང་ཨ་བང་སང་བང་སུ་བང་འོ་གི་མཉམ་དུ་ན་ལ་ད་རུང་མི་མགོ་45་རུ་པ་བཟོ་མོ་བྱུང་རུ་དུ་དེ་ནས་ངེད་ཚོ་ཕང་མ་རེད་ཨ། ཐུགས་ཐག་བཟོ་བར་དྲན་གྱིས་ཞེ་ཚོད་ཅི་ཡོད་དུ་ལ་རེད་ཕུན་དེ་ཅི་ཡོང་ཆ་རྗེས་རྫོགས་དུ་ཅི་དུ་ཉི་མ་ཨ་ལོ་ཚོང་རེད། ཞེ་ཚོད་མེད་ན་ག་རྗེས་རེད་ཁ་རུ། སྒོར་མོ་འཕྲོ་བརླག་ཉི་མ་ཨ་ལོ་ཚོང་། ཅ་ཁྲང་རེད་ཅ་ཁྲང་ཡིད་བརྟན་བཀོད་ཤ་ཤོང་དུ་མ་ཡིད་ཆེན་བསམ་པའི་ཏོག་གི་རེད། གངས་ཁྲོད་པ་དེ་མེ་ཡོད་ཀོང་འགྲོ་དུ་ཀོང་འགྲོ་ཤ་ཤོང་དུ་མ་ཚེ་རིང་འགྲིག་གི་རྒྱུ་ལས་ཤི་ཡོད་ན་འདྲ་མེད་ན་འདྲ་ཁྱེད་རྣམ་པ་ལས་ཤི་རྗེས་མི་དང་མི་རྗེས་མི་ནང་བོད་ཉི་མ་ཨ་ལོ་ཚོ་སྐད་ཆ་བདེན་པ་ཡིན་འདེང་ཆེ་ཤོས་འདྲ་འདྲ་བརྩེ་བ་ཆེ་ཤོས་འདྲ་འདྲ་ཡིན་གང་ལྟར་ཁྱེད་རྣམ་པ་ང་རང་གི་ཐད་གཏོང་ལ་ཕེབས་ཡོང་རྒྱུ་དེ། བཀའ་དྲིན་ཡིན་པ་ངོ་ཤེས་སྡུག་བསྔལ་ཡིན་པ་དོན་དུ་ཚང་མ་བཀའ་དྲིན་ཆེ་ཤ་ཉེ་དགའ་དགའ་ཚོ། དེ་ཡིན་དུས་ང་ཚོ་གྲོགས་པོ་གསར་པ་བསྒྲིགས་ན་མགོ་པག་རྩ་མ་མ་མ་དུ་ནམ་ཛི་གི་སྐར་མདའ་ནང་ཁ་ཆོད་དུ་གི་སི་བཙུགས་འདུག་ཤིང་ཕུང་ཡོང་ལྕགས་ལོ་ཤིང་ཕུང་ཡོང་བྱུང་འདུག་མ། ཨ་ཀྲི་གི་ལྕགས་ཕྲན་ཡོད་དན་ལྟ་བྱུང་འདུག་མ། ཉི་མ་ཨ་ལོ་ཚོ་ས་ཤེས་མི་དགའ་རྒྱལ་ཐོག་གི་སི་གི་ཙི་མ་པ་བྱུང་འདུག་མ། རི་ཆེ་ཆུང་གཅིག་ཏུ་ཤེས་མི་བཞི་རྒྱལ་གི་སི་གི་ལྕགས་རི་མ་ལྕགས་ཡོད་ཀྱི་བཟོ་རུ་དུ་སྐྱིད་པ་ཕ་སོང་ཕ་ཚོ་ཁ་ཁྲོ་ཁ་ཁྲོ། པ་གི་མོ་རྒྱལ་ལྕགས་ཡོད་བྱུང་འདུག་མ། བ་སེ་དྲི་མ་ཏོ་རེ་ཉི་མ་ཨ་ལོ་ཚོ་ཤེས་མི་རྒྱལ་ལྕགས་ཡོད་ཀྱི་བཟོ་རུ་དུ་གང་ཤེས་པ་མོ་ཅི། དེ་ཨ་གི་ཤེས་ཤེས་སྒྲོལ་མ། དེ་སང་གི། གང་ཤེས་མོ་དེ་ཨེ་ཁི་སི། གང་ཤེས་མོ་དེ་གཙང་གི། ཧ་ཡོ་འུ་གི་མོ་ཅི་ཧ་ཡོ་འུ་གི་མོ་ཅི་ཤོང་དེ་མ་ཧ་ཡོ་འུ་གི་མོ་ཅི། ཧ་ཡོ་འུ་གི་མོ་ཅི་ཤོང་དེ་མ་ད་རུང་ཤེས་མི་ང་ཤེས་མི་ང་ཅ་ཡོ། ཤེས་མི་ང་། ཙུའི་ཧོ་ཡི་གི་རི་ཆེ་ཆུང་ཡོད་དོ་ཧ་རི་ཆེ་ཆུང་ཡི་གི་ཅ་ཁྲང་ཀོ་ལོ་ཤོང་དེ་མ་ཡི་གི་རི་ཆེ་ཆུང་ཅི་ཀོ་ལོ་ཅ་ཁྲང་ཤོང་དེ་མ། མི་ཡོ་རི་ཆེ་ཆུང་དོ་ཧ་ཀོ་པོ་དོ་ཅ་ཁྲང་ཤོང་དེ་མ། ཡི་རང་ཡི་གི་མོ་ཅི་ཅ་ཡོ་ཅི་བཟོ་རུ་དོ་ཁ་ཁྲོ་ཁ་ཁྲོ་ཅ་ར་མ་ཡི་རང་ཡི་གི་མོ་ཅི་ད་རི་ནང་ཅ་ཆུ་ཚོ་ཤོད་རྒྱ་ཡོ་སི་ཀོ། ཉི་མ་ཨ་ལོ་ཚོ་གང་ཤེས་ཡི་ཁྲོང་འདྲ། ཙུའི་ཧོ་སི་གི་མོ་ཅི་ཙུའི་ཧོ་སི་གི་མོ་ཅི་ཤོང་དེ་མ་ཅ་ཡོ་ཅ་ཡོ། ཙུའི་ཧོ་སི་གི་མོ་ཅི་དུས་ཚོད་མང་གི་དུས་ཚོད་མང་གི་ཅ་ར་མ་ཅ་ཡོ་ཅ་ཡོ་ཅ་ཡོ། ཤེས་མི་བཞི་ཅི་རྒྱ་རུ་དོ་ཤེས་མི་བཞི་ཤེས་མི་བཞི་ཤེས་མི་བཞི་ཤོང་དེ་མ། སི་གི་མོ་ཅི་ཙི་མ་པ་ཤོང་དེ་མ་སི་གི་མོ་ཅི་སི་གི་མོ་ཅི་སི་གི་མོ་ཅི། ཤེས་མི་བཞི་ཅི་མ་རྒྱ་ན་ཉི་མ་ཨ་ལོ་ཚོ་ཅ་ཁྲང་རྒྱ་ཐོག་མ་དེ། ཤེས་མི་བཞི་ཤེས་མི་བཞི། གང་ཤེས་པ་མོ་ཅི་གང་ཤེས་མོ་དེ་ཅ་གི། ཙུའི་ཧོ་ཡི་གི་ཙུའི་ཧོ་ཡི་གི་ཙུའི་ཧོ་ཡི་གི། ཨོ་ལ་དགྲ་ལྷ་ཁ་སོ་དཀར། ད་རེས་ཉི་མ་ཨ་ལོ་ཚོ་གྲོགས་ཤིག་དངོས་པོ་ཉོ་ཤོག་ཁྲི་ཤོག་མེད། ཤེས་མི་བརྒྱད་བརྟན་པོ་ཅ་ཁྲི་ཁར་བརྒྱད་འདུག་ཟིག་ད་ཅི་གྲོགས་ཐེ་ཁྲེན་དཀོན་མཆོག་ཡིད་བཞིན་ནོར་བུ་ད་འགྲོགས་ཤི་པོ་རྒྱ་ཤེས་ཤེས་ཡོང་ཁོང་གི། ཧྥང་ཡིན་ཡའོ་སང་ཆི་ལོ་ཕོ་ལྷ་དགྲ་ལྷ་ཁ་སོང་འགྲོ་གི་ན་ཏོ་ལོ་ན་ཏོ་ལོ་ཤོང་དེ་མ་ས་ཨ་ཡི་ཤེས་ཛ་ཧྲ་ཤོང་དེ་མ། བའོ་ཧྲི་རྒྱལ་ཁྲི་ཆེ་ཆུང་མོ་རྒྱལ་རྟག་ཏུ་ཞའོ་དུ་ཀྲུང་དུ་ཡའོ་ཧྲི་མོ་ཆི་ཧྲང་ཧྲང་མོ་ཤོང་དེ་མ་སྟོད་སྨད་མེ་ཡོ་ཀོ་ཅ་ཁྲང་སྟོད་སྨད་མེ་ཡོ་ཀོ་ཅ་ཁྲང་འོ་མི་ཀྲི་པེ་ཡོ་ཅ་ཁྲང་ཤོང་དེ་མ་ཤེས་ཛ་ཧྲང་པེ་ཧྲང་པེ། ད་ལྟ་ཕེའུ་དོ་ལུ་རེ་ཤ་ཉེ་ག་ག་ཚོ་རི་ཆེ་ཆུང་མོ་རྒྱལ་ཅེ་ཡོད་ན་ད་ལྟ་ཨ་འདི་ཁ་ལ་རྒྱལ་རུ་ཤོང་དེ་མ་ཨ་འདི་ཁ་ལ་རྒྱལ་རུ་སྟོད་སྨད་ཇོ་དེ་ཁུ་ཐུག་ཐག་ཁྲི་ཚ། ད་རིང་འདི་ཅིག་ཁེ་ན་དྲི་ཅན་ཁེ་ལོ་ཤོང་དེ་མ་དྲི་པ་ཡིན་ལོ་དོ་ཧོ་འོ་མ་དྲི་ཅན་ཡིན་ལོ། དྲི་པ་ཧྲུའུ་ལོ་དོ་ཧོ་ཡིའུ་ཏ་ཡི་ག་ཨའི་མ་ཧྥང་དེ་ཧན་ཤོང་དེ་མ། སྟོད་སྨད་ཀུན་ཧྲང་ལ་ལོ་ཤོང་དེ་མ། བོད་ཉི་མ་ཨ་ལོ་ཚོ་ཀུན་ཧྲང་ལ་ལོ་ཅར་མོ་ཚང་མ་ཀ་ཅ་ཡོ་ཆུ་ཚོ། གང་ཤེས་འོ་དོ་པ་མོ་ཅིག་གང་ཤེས་མོ་དེ་ཡིན་གི་སོང་ལེ་ད་རི་ཆེ་ཆུང་། ཕོ་ལྷ་དགྲ་ལྷ་གི་སོང་ལེ་ཅར་མོ་ད་རྒྱབ་ད་རྒྱབ་ཤེས་ཛ་ཧྲང་ཤེས་ཛ། སོ་ད་ད་ཀ་ད་ཅི་ཧྲོ་ཀི་མེ་ཉི་མ་ངའི་ཉི་མ་ཨ་ལོ་ཚོ། གང་གི་ངོ་མི་དགོས། ཨ་འདི་གི་ངོ་མི་དགོས། ཨ་ཅག་རང་谢谢大哥送来的热气球。来，所有的大哥大姐帅哥美女们，现在有什么就上什么，兄弟们，现在有加成双倍的，现在有双倍双倍，现在双倍有，兄弟们，双倍双倍。1300多个人，鸡巴怕送不吃，加油就走路的，能不能加油一把，兄弟们？能不能加油一把？这把兄弟们，这把能不能加油一把，兄弟们？所有的大哥大姐们，你们阿拉从5000、9000、6000、8000、6000、8000差距不大，家人们。ད་ཉི་མ་ཨ་ལོ་ཚོ་རི་ཆེ་ཆུ་ཁ་ཤས་ཀྱི་དོ། 保时捷ཅིག་差距就大，家人们。私人飞机有吗，兄弟们？直播间里面有1400多个人，兄弟姐妹们，1400多个人，所有的大哥大姐们，鸡巴怕送不吃胖嘛，就的，你们阿拉从1400多个人，感谢我的卓玛美女，谢谢谢谢，兄弟们，守塔！守住一把，最后守住一把，鸡巴怕送不吃，能不能守住一把？下面姐妹怎么样？加油去走的，喊你哥哥做，骗你装嘛，你们阿拉从有人，打打关键去给了，土塔做么大哥大姐有人，家人们，土塔做么大哥大姐有人，感谢卓玛。所有的兄弟姐妹们，最后守住一把，兄弟们，最后守住一把，最后守住一把。所有的各位兄弟姐妹们，所有的各位兄弟姐妹们，差距不大，主动的接动你罢了，推的个你们阿拉从个，张木看完局里面接着的，你们阿拉从，所有的兄弟姐妹们，能不能中出一把？能不能中出一把？守塔！切了掉，他妈就得干干干。现在不用上，现在不用上，兄弟们，现在不用上，现在不用上。感谢我们的伊西拉姆。切了这个鸡巴，你妈的怎么接？保时捷你，他们的，帮我去破费了，破费了。一个飞机有的话，早就赢了我们。拿着一个飞了的话，我们早就赢了。这你谁拍嘛？对的。只靠帮我接的话，我有点不好意思，兄弟们。ངེད་ཚོ་དཔའ་མོ་སྐྱེས་དང་བང་བང་ས་ཁེར་ཁ་ཡོད་གི་ནི་ཏོ་མ་དེ་ཉི་མ་ཨ་ལོ་ཚོ་མི་མགོ་1500 ཡི་གྲོགས་ཚོ་གི་ཚང་མ་དགའ་ལས་ཀ་བང་ཡིན་བང་བང་ས་བང་སོ་ཚང་མ་བཀའ་འགྲོ་ཅི་རྗེ་རོ་ཤོང་དེ་མ། ཨོ་ཡ། 最后一把 ད་མ་རྗེ་རུང་རྗེ་རེད་དེ་ཤ་ཉིན་གི་ག་ཚོ་ཉི་མ་ཨ་ལོ་ཚོ་དགོངས་པ་མ་ཚོ་གངས་ཁྲོད་པ་དེ་མི་ཡོད་བཀའ་འགྲོ་དང་ཁྲི་ལི་དེ་འདྲ་བཀའ་འགྲོ་བྱ་ཤོང་དེ་མ་མི་ཡོད་བཀའ་འགྲོ་དང་ཡིད་བདེ་ཡིན་དཔའ་མོ་ལོ་གི་བཀའ་འགྲོ་ཤོང་དེ་མ་免费的 བཀའ་འགྲོ། 免费的 བཀའ་འགྲོ། ཤེས་ཤེས་ཉི་མ་དེ་ཁྲི་ཁྲི་ཚེ་རིང་འགྲོ་དགོས་ཀྱི་ནོ། བཀའ་འགྲོ་རུ་རྒྱག་ཏུ་ད་ཕོངས་ན་ཁྲི་ཕ་བཙལ་གྱི་རེད་ཤ་ཉེ་གི་ག་ཚོ་གནས་ཀྱི་མི་ཤེས། ཉི་མ་ཨ་ལོ་ཚོ་མི་ཤེས། ད་ཁྱེད་རྣམ་པ་གི་ཁྲ་རྒྱུད་སྤྲང་མོ་རྒྱུད་ཐུབ་ན་རེད་ལེ། ཁྲ་རྒྱུད་སྤྲང་མོ་རྒྱུད་ཐུབ་ན་ད་བརྗེད་མི་དགོས། ཉི་མ་ཨ་ལོ་ཚོ་བརྗེད་མི་དགོས། ཁ་ཚི་དཔེ་ཆ་གཏོང་གི་རེད། ཁ་ཚི་སྐར་མ་ཁྲི་ཁ་ལ་རྒྱུད་ཐུབ་ན་ངས་ཚི་སྐར་མ་2000 3000 མི་ཚོ་མི་དགོས་ན་བརྗེད་མི་དགོས། ཁྱེད་རྣམ་པ་གི་ད་དུང་ཅི་བརྗེད་མི་དགོས། སྐར་མ་1000 2000 དཔེ་ཆ་གཏོང་གི་རེད། ཁ་ཚི་སྐར་མ་ཁྲི་ཁ་ལ་རྒྱུད་ཐུབ་ན་ངས་ཚི་སྐར་མ་2000 3000 མི་ཚོ་མི་དགོས་ན་བརྗེད་མི་དགོས། ཁྱེད་རྣམ་པ་གི་ད་དུང་ཅི་བརྗེད་མི་དགོས། སྐར་མ་1000 2000 གི་མི་ཚོ་དབྱེ་བ་ཐུག་སུ་མི་གི་དྲན་ན། ཕྱི་སྟེང་ནང་ལ་ལྕགས་རྒྱུ་མེད་ནི་མི་ཚོ་ཅིག་ལྕགས་རོ་བ། ཉི་མ་ཨ་ལོ་ཚོ་ལྕགས་པ་ར་ཅིག་ནག་གི་དེ་དེ། སྐར་མ་1000 2000 མི་ཚོ་དབྱེ་བ་རྒྱུ་ས་མི་གི་དྲན་ན་ཕྱི་སྟེང་ནང་ལ་ལྕགས་རྒྱུ་མེད་ནི་མི་ཚོ་ཡིན་ཨ། ད་ཡིན་འགོ་ཚུགས། འགོ་ཚུགས་སུ་གི་ང་འགོ་ད་རྒྱུ་དེ་ཡ། མི་ཤོང་རེད། སྒོ་རྒྱག་ནི་ངས་རྗེས་ཀྱི་ག་ས་རེད། དེ་གི་ཡ་མི་འགྲོ་འགྲོ་རྒྱུ་ལྷག་གི་ཡོད་རེད། མི་འགྲོ་འགྲོ་རྒྱུ་གི་ང་མི་འགྲོ་འགྲོ་གི་དེ། རྒྱོ་འགོ་ཚུགས། ང་དུས། མི་རྗེས་ན་མི་ཁུ་རྒྱ་མི་དང་པོ་ཡ། ཁོ་ང་ལ་ཡ་མི་འགྲོ་རེད་གི་ཕུ་འདི་ནང་མ་ཕུ་འདི་ཕུ་འགྲོ་རང་རྗེས་དྲང་མོ་ཅིག་ཡོད་ད། དང་པོ་ཡ་དུ་མི་འགྲོ་འགྲོ་རྒྱུ་ཚེ། མི་འགྲོ་འགྲོ་ནི་མ་འགྲོ་ཁྱོད་ལེའུ་རྗེས་དེ་མི་ནང་ན་རྩེ་དེར་དེ་མི་མང་མ་མོ་ཅི། རྒྱ་མི་ཚུ་མ་འདུག་དེ་ཚ་གྲུ་གྲོ་གྲོ་དུ་མོ་ཚུ་གི་རྒྱ་མི་ཕ་ཚུ་རྒྱུ་གི་ཅི་རྒྱ་མི་ཕ་ཚུ་རྒྱུ་གི་ཅི་ཚེ་རེ་ལོ་རྒྱུ་རྒྱ་མི། ཡ་ད་འགོ་ཚུགས། རྒྱ་མི། གི་ཡ་མི་འགྲོ་འགྲོ་རྒྱུ་གི་དེ་རེད་རྒྱ་མི་ཚུ་མ་འདུག་དེ་ཚ་གྲུ་གྲོ་གྲོ་དུ་མོ། ཡ་ཉི་མ་ཨ་ལོ་ཚོ་ཅན་སྐར་མ་1000 ཡིན། ཅན་སྐར་མ་1000 ཡིན་དེ་ཚེ། རྒྱ་མི་དེ་ཚ་གྲུ་གྲོ་གྲོ་དུ་མོ་ཚུ་གི་ཅི་ཕ་ཚུ་རྒྱུ་གི་བེ་རོ་རྒྱུ་ཚེ་རེ་ལོ་རྒྱུ་རྒྱ་མི་ད་རེ་པ་ཚུ་ད་རེ་སུ་ཁེ་ན་དེ་རེད་རྒྱ་མི་རེ་སུ་ཁེ་ན་དེ་རེད་རྒྱ་མི་ཁྲི་བ་ལྟ་ཡི་དེ་དེ་ཁྲི་བ་ལྟ་ཡི་དེ་དེ། ཡོད་མེད་ཁྱི་ད་ལྟ་གི་ལྟ་གི་རྒྱ་མི་ཡོད་མེད་ཁྱི་ད་ལྟ་གི་ལྟ་གི་ཚུ་མ་འདུག་གྲུ་གྲོ་གྲོ་དེ་ཚ་དུ་མོ། བ་ཡི་ལྟ་གི་དེ་དེ་ཚེ་རེ་ལོ་རྒྱུ་ང་རུ་པ་ཁེ་མ་བཟོ་རྒྱུ་ཁམས་པ་ན་བཟོ་མ་སུ་བཟོ་རོ། ཚེ་རེ་ལོ་རྒྱུ་སང་གི་མགོ་ར་དེ་ཚེ་དང་ང་ད་རེ་པ་ཚོ་རུ་པ་ཁེ་མ་བཟོ་རྒྱུ་ཚེ་རེ་ལོ་རྒྱུ་ཁྲི་བ་ལྟ་ཡི་དེ་དེ་ཁྲི་བ་ལྟ་ཡི་དེ། ད་རེ་ངེད་གཉིས་སུ་ཁེ་ན་དེ་རེད་ཚེ་རེ་ལོ་རྒྱུ་རྒྱ་མི་ད་རེ་པ་ཚོ་རུ་པ་ཁེ་མ་བཟོ་རྒྱུ་ཚེ་རེ་ལོ་རྒྱུ་བླ་མེད་རྒྱུ་རྒྱ་མི་ད་རེ་ངེད་གཉིས་སུ་ཁེ་ན་དེ་རེད་རྒྱ་མི་ད་རེ་པ་ཚོ་ང་རུ་པ་ཁེ་མ་བཟོ་རུ་རྒྱུ་ཁ་དྲོ་བཀྲ་ཤིས་གཏོང་འདྲ་བླ་མེད་རྒྱུ་རྒྱ་མི། ཁེ་རི་ཚ་བཟོ་ཚར་ཉན་པའི་དེ་ན་ལ་ཅ་ཁྲ་འདྲ་འགྲོ་ལུགས་དེ་ད་ད་ཆི་འདུག་ད། དེ་ཅ་ཁྲ་ཡི་ད་ཅ་མ་ཨེ་ལེའུ་ཆི་ཅི་ཅ་ན་ལེའུ་གཉིས་རེ་རེ་ཨ་ང་ད་དུང་ཁེ་རི་མགོ་ཚ་བཙོང་གོ་དེ་ན་ཅ་ཁྲ་འདྲ་བཙན་ཚེ་རི་ལོ་ཅི་ད་ཡི་པ་ཚོ་རུ་པ་ཁེ་མ་བཟོ་ཅི་ཁྲི་མ་ལྟ་ཡི་དེ་ཁྲི་མ་ལྟ་ཡི་དེ་དེ་དྲིན་དུ། ཅ་མ་ད་རེ་པ་ཚོ་རུ་པ་ཁེ་མ་བཟོ་ཅི་ཁ་དྲོ་བཀྲ་ཤིས་གཏོང་འདྲ་བླ་མེད་དུ། ཨར་ངེད་གཉིས་སུ་ཁེ་ན་དེ་རེད་ཅ་མ་ཨར་ངེད་གཉིས་སུ་ཁེ་ན་དེ་རེད་ཚོ་མ་དེ་གི་ཕ་ཚོ་རྒྱུ་ག་ཅི་གྲུ་གྲོ་གྲོ་དེ་མོ་ག་དེ་ཚ་དེ་མོ་ནས་གྲུ་པོ་ཧོན་ཤ་བཟོ་རོ་ཅི་ཅ་མ། ཀླུ་ཆུ་གྲུ་པོ་ཀྲི་ནི་ལན་དེ་རྒྱུ་ཅི་ཅ་མ་ཀླུ་ཆུ་གྲུ་པོ་ཀྲི་ནི་ལན་དེ་ཚོ་མ་དེ་རྒྱུ་རོ་ཅ། ཀླུ་ཆུ་གྲུ་པོ་ཀྲི་ནི་ལན་དེ་ཚོ་མ་དེ་ཙེ་རྒྱུ་རོ་ཅ། ཁྲི་མ་ལྟ་ཡི་དེ་དེ་ཅ་མ་ཁྲི་མ་ལྟ་ཡི་དེ་དེ་ཀྲིན་དུ། ད་ངེད་གཉིས་སུ་ཁེ་ན་དེ་རེད་ཅ་མ་ངེད་གཉིས་སུ་ཁེ་ན་དེ་རེད་ཁ་དྲོ་བཀྲ་ཤིས་གཏོང་འདྲ་བླ་མེད་ཅ། ལུས་ན་ཚ་མེད་སེམས་སྡུག་བསྔལ་མེད་བསམ་པ་སྐྱིད་པོ་ལ་བ་ཅི་མ་ཡིན་ཁུ་ཅ་རམ་ཐ་ནི། ད་རི་པ་དེ་རུ་པ་ཁེ་མེ་བཟོ་ད་གུ་ར་པ་དེ་བཙལ་ད་ཅར་མ་ད་གུ་ར་པ་དེ་བཙལ་ད། ད་རི་པ་རུ་པ་ཁེ་མེ་བཟོ་ཞིག་བོད་ཉི་མ་ཨ་ལོ་ཚོ་མེད་ད་ཁྱོད་མི་སྒྲུང་མེད་ན་བདུད་གཞུང་ཉི་མ་འབར་ཡིན་གོ་དེ་ཁྱོད་སྒོ་རྒྱ་ས་ཞིག་མ་ངས་ཀྱང་ཁྲི་སོང་ཟིན། ཁོ་རང་རྗེས་ཀྱི་དེ་ནང་མོ་དེ་པི་མེ། པི་མེ། པི་མེ། ཀྱེ་ཁྱེད་ཚ་ས་པི་མེ་མ་ཚ་འགྲུས་མ་གི་དམ་པི་མེ། ཤོང་དེ་མ་ཤེས་འདི་ཨ་འདི་བཅའ་ཁྲིམས་རེད། ཨ་འདི་བཅའ་ཁྲིམས་རེད། ཤ་ཉེ་དགའ་དགའ་ཚོ་ཨ་འདི་གིལ་འཇོག་ཨ་འདི་གིལ། ཨ་འདི་ཧྲང་པའི་རེད། ཧྲང་པའི་རེད། ཕེའུ་དོ་ལུ་ཡེ་རེད། ཤ་ཉེ་དགའ་དགའ་ཚོ་ཨ་འདི་གིལ། སུ་ཡོད་དེ་ཤོང་དེ་མ་ཤེས་འདི་ལྟ་དེ་ཡོད་ལྟ་དེ་ཕེའུ་ཡོད་དོ་ཧོ་ཁྲི་གི་ཧྲ་མེ་ཧྲ་ཤོང་དེ་མ་ད་རེད། སུ་རེད། དཔའ་མོ་ཆེ། མོ་ལྷ་རི་རྒྱོག་ག་གི་རྩེ་ལ་སོང་འགྲོ་གོ། གལ་སྲིད་དཔའ་མོ་ཆེ་སོང་ལེ་ད་ཀྲེ་ཧྲི་ཧྥེ་ཅི། ཧའི་ཁར་ད་འགྲོ་གི་ཤི་པོ་ད་དེ་བོད་ཉི་མ་ཨ་ལོ་ཚོ་ད་རེད། ཤེ་ཤེ་ཉི་མ། ཤེ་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 དཔའ་མོ་ཆེ་ཚེ་རིང་རུ་དགོས་ཀྱི་མ། ཉི་མ་ཨ་ལོ་ཚོ་ར་ཉི་ཕོ་ཧྥེ་ལོ་ཕོ་ཧྥེ་ལོ་དཔའ་མོ་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་དཔའ་མོ་ཆེ། ད་གོང་ཁྲི་པ་དེ་གི་ཕོ་སྐྱ་པ་ལ་མི་འཇོན་ཁྱེད་ཀྱི་ནང་ཡིན་ན་ཁྱེད་ནང་ཟ་པ་གྲོང་བོ་ཞིག་དེ་ཤ་ཉེ་དགའ་དགའ་ཚོ། ད་དཔའ་མོ་ཆེ་གི་ངེད་ཚོ་ཨ་འདྲ་ཚོ་སྐར་མ་མང་པོ་རྒྱལ་ཚ་དེ་ཤ་ཉེ་དགའ་དགའ་ཚོ་ཕོ་མ་ཅག་སྐྱིད་པ་ཕ་བཟང་པོ་ཚོ། སྐར་མ་ཁྲི་མང་པོ་གི་ད་ཁྲི་རེ་རེ་ཚ་གི་ཕུན་རྒྱུ་ཐུག་གི་ན་ཉི་མ་ཨ་ལོ་ཚོ་ག་དོ་ཅི་རྗེ་མི་གི་ད་དོ་ཅི། སྟོང་ཕྲག་རེ་རེ་གཉིས་རེ་གི་ཕུན་རྒྱུ་ཐུག་གི་ཁྲི་ན་ཐུག་གི་ངོ་མ་གི་ཤི་སྟེང་ནང་ལ་ཅོག་གི་མེད་ནི་མི་ཚེ་ཡིན་ཨ་ཤ་ཉེ་དགའ་དགའ་ཚོ། ཁ་ཕོ་རི་གྲོ་མི་ཐོས་དེ་ཉི་མ་ཨ་ལོ་ཚོ། སོ་དེ་ཤུང་དེ་ཆེ་མེ་མི་ཆེ་མེ་ཡི་གིན་ཧྲང་ལོ་ནི་མ་དོ་དེ་ཕེའོ་ཡི་གི་ཀྲེང་ཧྲི་ཧྥེ་ཅི་ཅི་པེན་ཁྲི་ལ་དྲི་ཅན་ལིའུ་ཆེན་ཡི་པེ་གི་ཕེའོ་རེ་ཚ་དེ། ད་རུང་ཐོག་ཐག་བརྗེ་རེ་ཕུ་འདེད་ཚོ་ཉི་མ་ཨ་ལོ་ཚོ་ཐོག་ཐག་བརྗེ་མི་ཡོད་རེ་བ་བསྐྱར་མ། ཟ་ཟ་ཡིན་ཤ་ཉེ་དགའ་དགའ་ཚོ་ད་རིང་ཕོང་མ་བྱ། ཨ་འདི་གཅིག་ཁེ་ན་དྲི་ཅན་ཡིན་ལོ་སྤྲེལ་པ་ཡིན་ལོ་དོ་ཧོ་དྲི་ཅན་ཡིན་ལོ་སོ་དེ་ཤུང་དེ་མ། ཡི་རང་ཡི་གི་ཞའོ་ཤིན་ཤི་ཤུང་དེ་མ། འོ་མ་འདི་དཔའ་མོ་ཆེ་ཡི་ཏིང་ཡི་ཏན་གི་ཀོང་འགྲོ་ཤུང་དེ་མ། ཏིང་ངེ་ལེ་མ་གི་དེ་ཀ་འགྲོ། བོད་ཉི་མ་ཨ་ལོ་ཚོ་ད་འགྲོ་གི་བརྗེ་རེ་ཚོང་ཅིག་གི་ད་དེ་ནང་མོ་དེ་འོང་དགོས་བརྗེ་རེ་ཚ་དེ། བུ་ཡོང་ཧྲ་བུ་ཡོང་ཧྲ་ཤུང་དེ་མ། ཧའི་དེ་འདྲ་གི་ཁྲོ་ལྷོ་ཞིག་ཏུ་བསྐོར། ཧོ་སྒོར་མོ་300་དེ་ན་གདོང་གི་རྗེ་ཚ་མ་དེ་རེད་བོད་ཉི་མ་ཨ་ལོ་ཚོ། ད་ད་རེས་ལུག་ཆེན་ཕེའོ་དེ་ཙི་ཡང་བཅར་མ་ཙི་གི་རྫོ་ཨ་ཉི་མ་ཨ་ལོ་ཚོ་མ་ཙི་ནི་ལོ་མ་རེད། ངེད་ཚོ་ལུག་ཆེན་ཕེའོ་ཨ་ཉི་མ་ཨ་ལོ་ཚོ་མ་ཙི་ནི་ལོ་མ་རེད། ངེད་ཚོ་ལུག་ཆེན་ཕེའོ་ཡོད་རེད་ལེ་མི་རོ་ལ་ཕེའོ་200་གྲགས་ཚོ་ཡོད་རེད་ལེ་སྐར་མ། མོ་སྐར་མ་200་ཡོད་རེད་ངེད་ཚོ་སྐར་མ་6000་ཡོད་རེད་6000། དྲི་གི་པི་ཤུ་ཡོད་སོང་ཨ་ཤོང་དེ་མ་བུ་ཡོད་ལང་ཧྥེ། ཅི་རེད་འགྲོ་རེད་ད་འོང་། ཞོ་ཡི་གེ་ནོར་བུ་འགྲོ་གི་སྐར་མོ་གྲོང་། ད་ཁ་མི་གྲག་ནི་མི་ཁ་མི་གྲག་ང་ཁ་སྐར་མ་6000་ཡོད་དེ་ཙི་ཡོང་གི་ཆུ་རུ་200་གྲོ་ཚོད་རེད། དེ་འདྲ་བྱས་ནི་ལོ་མ་རེད། ཙི་ལྷག་ཁོ་ཀྱང་མི་ཙི། ཧོ་རེ་ཀི་བོད་ཉི་མ་ཨ་ལོ་ཚོ་ལོ་མ་རེད་དེ་འདྲ་བྱས་དེ་ནི་མེད་ནི་ཁྲི་ཧྥ་ཙེ། སྒོ་དྲ་གཅིག་བརྗེས་ནི་ཡིན་ནོ་དྲ་གཉིས་བརྗེས་དྲ་གསུམ་བརྗེས་དེ་འདྲ་མང་པོ་སུས་ནོར་འཁྲུལ་རེད། ཁྱོད་སྐར་མ་གཅིག་ངས་དགོས་དགོས་ནི་དགོས་ང་སྐར་མ་6000་དེ་ཉི་མ་ཨ་ལོ་ཚོ་བརྩི་གི་གོ་དེ། གོ་མ་ལ་ཁོ་ཀྱང་སྐར་མ་6000་རེད། སྐར་མ་6128་ཡོད། 128་དེ་སོང་ལོ། ཁྱོད་སྐར་མ་200་ཡི་གྲོགས་ཚོ་རེད། སྐར་མ་300་བརྩིས་མ་ལེ། ཁྱོད་སྐར་མ་300་བརྩིས་ང་སྐར་མ་6000་ཡོད་དེ་ཁ་དེ་ནས་ཡོང་ང་ཉིད་བརྩི། དེ་ང་ཆེ་མེད་ཡི་གེ་ཧྲང་ལོ་ནུ་མོ་ཏོ་དུ་ཕིའོ་འོ་ཡི་པོ་ཧ་ཡི་སི་ཀི་ཏ་ཀི་ཏ་ཆེ་མ་ཧྲོ་ཡ་ང་ཟེ་དགོས་ནི་སྐར་མོ་གི་ཡ་ཁོ་ཇོ་རིན་པོ་བསོད་ནམས་གཏོང་རུ་དུ། ཧྥང་ཏེ་ཁ་ཉི་མ་ལ་ཚུན་ངོ་། སྐར་མ་200 300 500་མ་གཏོགས་སྟོང་ཕྲག་མ་གཏོགས་ཚ་ཡོད་ན་ངས་ཉི་མ་ཨ་ལོ་མི་ཟེར། སྐད་ཆ་བདེན་པ་ཡིན། ད་ལྟ་འདིར་ང་གི་བསྟན་གྱི་གཙོ། ཨོ་མི་དགོས་མི་དགོས། སྐར་མ་སྟོང་ཕྲག་གི་མ་གཏོགས་ཡོད་ན་ངས་ཁྱོད་ཨུར་དེ་སྔ་ལ་ཟེར་མྱོང་མེད་ངས་མི་ཟེར། ད་ཁྱོད་དེ་ད་ག་ད་ཅེ་ནོ་པི་ཙི་ས་པ་བཟོ་དགོས་དུས་དེ། ས་6000་ཡོད་རེད་གི་ཁྱོད་འདན་བརྗོད་དུ་ས་6000 སྐར་མ་6000། དེ་ཁ་རུ་ཆུ་ཚོད་འཕྲོ་བརླག་བཟོ་འདྲ་ལེ་རེད། དེ་ཁྱིམ་ཆོས་ངོ་དོན་གང་ཚོ་སྒོ་རྒྱག་སོང་ང་ཁྱིམ་ཆོས། དེ་རྫོ་ལེ་དོན་ཡིན་གང་ཚོ་སྒོ་རྒྱག་སོང་ཁྱོད་ནོར་འཁྲུལ་རེད་དེ་ཁྱོད་པེ་ཀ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 ་པེ་ཤེས་ཤེས་ནི་གནས་ཀྱི་མི་ཤེས་ཀྱི་ཁ་མང་ཆེ་དེ་གོང་ཁྲིད་འགྲོ་ལེ་རེད་དེ་ང་སེ་ཁྲིད་འགྲོ་མི་འདུག་ད་ཁྱོད་ཁེ་ཤ། ཁྱོད་སྐར་མ་200་ཡོད་རེད་ལ་ཡང་སྐར་མ་500་བརྒལ་ཡོད་གོ་དྲི་ཅན་500་བརྒལ་ང་6000་ཏག་ཏག་ཡོད། ཨོ་དེ་མགོ་ནས་འགོ་ཚུགས་ངི་ཉི་མ་ལོ་ཚུགས་ཚུགས་ཡ། ད་ཁྱོད་འགོ་ཚུགས་མི་སྲིད་ང་ཧྲམ་པ་འགྲོ་རན་གི། ཨོ་ཡ། དེ་རེད་སོ་དེ་ཤུམ་དེ་ཁྱེད་ཉི་མ། ཁེ་ཤ་ལོ་ཨོ། ཨར་འགོ་ཚུགས་ཡིན་གོ་ཨེ། ཁྱེད་ཚོ། བུ་གི་ད་འོང་ཁྲི་ཆེ་ལར་ཁྲི། ཁ་ཤི་ཁ་ཤི་ད། གོང་ཁྲོ་པ་དེ་གི་སྒོར་མོ་500་ཁྱི་རེ་བས་ཟེར་དུ་ཤེས་འདུག་དེ་འདུག་དེ། གོང་ཁྲོ་པ་དེ་གི་སྒོར་མོ་500་རྗེས་ཚར་ར་འཕྲོ་བརླག་བཟོ་མ་གོ་བ་རྫོ་ལེ་རེད་དེ། ངས་ཚུ་བཅར་མ་ནུ་རེད་དེ་རྫོ་སྡོད་མ། ད་ལྟ་མ་བརྗེད་ད་ལྟ་མ་བརྗེད་ལས་ཤེས་མ་བརྗེད་ཤ་ཉེ་དགའ་གི་ཚོ་ལས་ཤེས་མ་བརྗེད་ཨ། ཡིན་ཡ་གྲུ་རོ་རོ་དུ་མང་གི་གོས་ཀྱང་ཕ་རྒྱུ་ག་ཡོད་ཀྱི། ཕར་ཚུར་རྒྱུག་ག་ཅེ་དེ་འདྲ་འགྲོ་འགྲོ་དེ་མོ་ཟིག་好的好的帮我接好的好的我知道了呀ད་可以吗ད་དེ་འདྲ་ཡིན་ཨ། ཁོ་དེ་མ་བཟོ་ཡ་ལྷ་ཁོ་ཡོད་དུས་ཟེར་མ་བཟོ་གོ། ཉི་མ་ཨ་ལོ་ཚོ་ད་དེ་འདྲའི་མི་བྱེད་ལོ་མ་རེད་ཨ་ཡི་ཁུར་དེ་འདྲའི་མ་ད་ཕེའུ་འགྲོ་དོ་དེ་ང་ཁྲ་བཙལ་ཡོད་ཟེར་ལ་ཕེའུ་འགྲོ་དོ་དེ་ང་ཁྲ་བཙལ་ཡོད་ད་མགོ་དར་སོ་དེ་ང་ནོར་འཁྲུལ་རེད། དེ་ནི། ད་སོང་ད་ཁྲ་བ་བཙལ་བོད་ཉི་མ་ཨ་ལོ་བཙལ། ཁོ་བཙལ་ཁོ་དེ། སྟོན་ཆུ་ང་ཆུ་བཙལ་ཁུ། ངས་སྟོན་ཆུ་ང་ཆུ་བཙལ། ཅི་བཟོ་སྤྲད་ན་ང་རོ་དབང་ཆ་ཡོད་ད་བཙལ། ཁོ་དེ་འདྲ་ཟེར་རེད་ཚོང་གི་སྤྲང་མོ་རེད། དེ་འདྲའི་ཤོད་ཁྱོད་བདེ་མོ་བཙལ་ཁྱོད་ཡ་ཁྱོད། པན་དེ་གི་རང་ཁྱོད་ལག་པ་ནང་ལ་ཡོད་ཁྱོད་བཙལ། དེ་དེ་ད་དོ་ཟི་མ་ནི་གོ། རང་ཁྱོད་པན་དེ་གི་རང་ཁྱོད་ལག་པ་ནང་ལ་ཁྱོད་བཙལ་ཅི་ཤེས། དེ་ཁྲ་ཕ་བཙལ་ན་ད། ད་བཙལ་བཙལ་བཙལ། པན་དེ་གི་རང་ཁྱོད་ལག་པ་རེ་ཞིག་ནང་ལ་ཁྱོད་བཙལ་ང་ཆི། ད་བཙལ། ད་བརྒྱད། ད་ཁྲི་སྟོང་བཙལ་དགོས་དེ་ཁྲི་སྟོང་བཙལ་དགོས་གོ། ཨོ་ཡ། ཨོ་ཡ། ཁྱོད་རེ་500་བཙལ་རོགས་བཟོ་ཡིན་ཁོང་ཆེ་དེ་200་མ་བཙལ་ཡོད་མ་ཨོ་ཡ། ཤོག་དེ་མ། ཡ་རང་ང་ཧྲ་ཅང་། ད་སྒོ་གཅིག་རྒྱག་ན་ཨར་དེ་དེང་ཤ་དེང་ཤ་ཨ། ད་ཁྱོད་སྒོ་གཅིག་རྒྱག་ན་ཁྱོད་དྲི་ཆེན་ཁྲི་ཕ་བཙལ་དགའ་སྤྲོ་མ་ལོང་ཨ། གོ་དེ་ནང་རྒྱ་ཁྱོད་ཚོ། ཨོ་ཡ། དེ་ཁྱོད་སྤྲོ་ལོང་གི་གནས་ཡོད་མ་དེ་ཁྱོད་རུ་ནང་ཁྲི་རེ་ང་གནས་ཀྱི་ཐ་ཤི་ཡོད་ལ་མ་རེད་ཨོ་ཡ། 一人一个小心心兄弟们一人一个小心心一人一个小心心兄弟姐妹们。这个加成啊，这个是加成啊，兄弟们，这个是加成，这个是加成。ད་རེས་加成དུ་ཅི་རེད་འདུག་གོ་རེད། སོང་ནོ་བོད་ཉི་མ་ལ་ཚོ་ཅི་སོ་ཆོག་ལ་ཁ་བཟོ་འོང་ཕུ་ན་རྒས་ཀྱི་མེད་ནང་གི་ད། 加成ད་ཅི་ད་加成མེད་སི་ད་ད་རེད། འོ་མ་ཕེའུ་ཁྲི་སྟོང་ཡོད་བྱུང་དེ་མ། ངེད་ཚོ་ཨ་སྐར་མ་ཁྲི་སྟོང་ཡོད་རེད། མི་རེ་500་ཡོད་རེད་དེ་དེ་རེད་ད། ད་དེ་ཁ། དེ་ད་ཆུ་འགྲོ་བའི་དགོས་ཤེས་ཙམ་ད་ལྷ། དེ་ཆུ་འགྲོ་ཡོད་གི་མི་ཤེས་ཅི་ཡོད་ད་ཁྲི་སྟོང་ཁ་ནས་ཡང་རྩིས་མི་ཤེས་མི་སེ་རེད་ཟ་རོ་དེ་མ་ར། ཁྲི་སྟོང་ཁ་ལ་3000་ཡོད་ན་9000་རེད་དེ། དེ་རྩིས་མི་ཤེས་ཀྱི་ཅི་ཡོད་རེད་དེ། ངས་ཁྱོད་རྩིས་རུ་བཟོ་གོ་ཁྱོད་ད་རྗེས་རྒྱུན་དུ་འཇོག་གི་འདུག་ཤོག་དེ་མ། 一人一个小心心加油兄弟们一人一个小心心加油ད་རྒྱ་སྐད་རྒྱོ་ཨར་ཕེའུ་ལ་དུ་ཤེས་མ་རེད་དུ་ན་ཀྲོ་མདའ་དུ་གི་མ་འོང་། ཀྲོ་དུ་ཀྲོ་དུ་ཁ་དུ་ཆུ་ཀྲོ་ཕེ་སི་མ་གི་ལེན་ངེ། 兄弟们一人一个小心心兄弟们一人一个小心心啊。首先把感谢抖音官方感谢抖音平台走过。 感谢抖音官方感谢抖音平台我是我们主播我是律师主播感谢。 你做起这个的我等着配走。 དེ་ལྷ་ཁུ་ཅག་ད་ཅི་ཕེའུ་གྲུ་དུ་དེ་བཙན་དུ་དགུ་ལྷ་ཁུ་ཅག་དཀའ་མོ་བཟོ་ཚ་དེ་མ་གི། དཀའ་མོ་བཟོ་ཐ་ཤི་ཅི་ཡོད་དེ་འཇའོ། 不是我的错呀ང་ནོར་འཁྲུལ་མ་རེད་པ་དེ། བསྐྱར་མ། 加成来了加成来了哦兄弟们加成来了加成来了。加成来了哦兄弟们加成来了你妈了。 དེ་ཕེའུ་གྲུ་དུ་ག་ཁྱོད་ནོ་ཙི་གི་རི་ཁོ་ད་སི་དེ། ངས་ཙི་རུ་བཟོ་དེ་ད་རྒྱོག་ཁོ་དེ་ད་ཁྱོད་ཙི་ཁོ་རྒྱོག་ཁོ་དེ། དེ་ཁྱོད་ཧྲི་ལི་ཡོད་ན་དང་རྗེས་ཁྱོད་རི་བསྐྱར་མ 一个墨镜一个墨镜首先过个加成兄弟们哎呀谢谢སྒྲོལ་མ། 送来的墨镜直接过了加成加成直接过了你妈了就过了。1300多个人一定要榜一榜二榜三榜四关注一下兄弟们榜一榜二榜三榜四一定要关注一下所有的大哥大姐小哥美女。 ཡང་ད་ནི་གོ་དེ། ཁོ་ཕེའུ་གྲུ་དུ་གུ་ང་སྒོ་བརྡབ་སོང་ནས་ཐེ་མ། 谢谢你们的支持兄弟们。 ཨ་རེ་ངའི་སུ་ཁེ་ན་དེ་རོ། ད་ང་ཁྲི་སྟོང་ཁ་ལ་བཙན་འགྲོ་རེད་ཁྱོད་500་ཁ་ལ་བཙན་འགྲོ་རེད་ཟེར་དེ་འདྲ་ཟ་ཁོ་བཟོ་མ་འདའ་ཁོ་ཇོ་རིན་པོ། ཡ། ཟ་ཁོ་ཅུ་ཁོ་བཟོ་མ་མ་ཚོ་མི་དགའ་ད་ཁོ་ཇོ་རིན་པོ་ཉི་དེ་འདྲ། 避免了我避免了我听不到你的声音。兄弟们一起加油一把哦一起加油一把。这个加成的到了加成的时候兄弟们墨镜热气球有的话兄弟们大的票不需要现在大的票不需要。你妈了这大大དུས་ཚོད་ཚོང་རན་ཁ་རན་ཁ་དང་ན་ཅི་རེད་ད་ལྟ་ཤི་ལྟ་ཤི་ཡིན་ཨ་ཅག་རེད། 七六五四三二一，兄弟们上！热气球墨镜有什么就上什么，兄弟们，现在热气球墨镜保时捷，兄弟们，大的小的只靠榜一大姐的话有点压力大，兄弟们，只把后面的帅哥美女们能不能团结一下，家人们？你妈了，怎么个激动200、300这个吸收了月票，直播从那个休息结束的对面跟上来了，兄弟们，对面跟上来了，只把所有的大哥大姐帅哥美女们一起加油一把，兄弟们，一起难念的四四主主一把，所有的大哥大姐帅哥美女们千万不要受伤的，家人们，感谢我们的卓玛，谢谢。兄弟们，现在又加成双倍，双倍རེད་ཤ་ཉེ་ག་ག་ཚོ་对面跟上来了，对面跟上来了。ཕེ་བོ་2000་ཁ་ལ་འགྲོ་ཚར་ལེ་རེད། མི་རེ་500་མ་ལྡན་ཡོད་རེད། 500་མ་ལྡན་ཡོད་རེད། 3000་ཁ་ལ་འགྲོ་ཚར་དེའོ། རྣམ་རྒྱལ་ཁྱོད་ཚོ་3000་ཁ་ལ་འགྲོ་ཚར་དེ་ཅར་མ། ཧྲུག་ཧྲུག་ཡིད་པ་ཧྲུག་ཧྲུག་ཡིད་པ་ང་ཚོ་6500་མ་ཚོ་མི་འགོ། གང་བྱེད་འོ་དེ་དཔའ་མོ་ཅེ་ཚེ་རིང་འགྲོ་གི་ཅི་མ་སོང་ནས་དེ་རི་ཆེ་ཆུ་ཤུང་དེ་མི་ཚང་མ་ག་ལེ་གི་རྡོ་རྩ་ཅི་རི་ཅི་བཟོ་རུ་དེ་ཉི་མ་ཨ་ལོ་ཚོང་། ཕོང་མ་ཅི་ཕོང་མ་ཅི་ཁ་ཉན་གི་གི་ཚོ་ང་ཚོ་7300་གི་ཕུ་ན་ལ། ཕུ་ན་3000་གྲོ་ཚིག་གི་བཅར་མ་4000་ཙི་ཙང་ཐོག་མའི་ཐོད་གི་ད་ལྟ་ཐུག་ཐ་རྒྱལ་རབས་བཅར་མ་ཐུག་ཐ་རྒྱལ་རབས་ཉི་མ་ཨ་ལོ་ཚོ་སོ་དུ་ད་གི་ད་ཆུ་ཁྲོད་གི་མི་ཉི་མ་ཡིད་ཀྱི་ཀྲུང་ཀྲུང་ཡིད་པ། ཡིད་ཀྱི་ཀྲུང་ཀྲུང་ཡིད་པ་ཆེ་དབང་པོ་ཡོད་ཧྲོ་ཆུ་ཆུང་དེ་མ། བྲེ་པ་པུ་ཏྲེ་དེ་ལོ་དུ་ཧོ་དྲི་ཅན་པུ་ཏྲེ་དེ་ལོ་ད་ལྟ་ངེད་ཚོ་སྔན་ལ་འདི་འདྲ་གི་སྐར་མ་མང་པོ་བརྗེ་ཚར་རེད། མ་རྩ་ཁྲོ་ལྷོ་བཟོ་གྲ་མ་དེ་ཤ་ཉེ་གི་གི་ཚོ། ཆེ་མེད་ཡིད་ཀྱི་ཧྲང་ལོ་ནུ་མ་ཐོག་ཏུ་ཕེའོ་ཆེ་དབང་པོ་ཡོད་ལང་ཧྥེ་བཅར་མ། ད་ཁོང་ཚོ་ཐུག་ཐ་བཟོ་ཁྲེན་མེ་འབའ་དེ་སུ་ཐེའོ་ཉི་མ་ཨ་ལོ་ཚོ་དེ་བཅར་མ། ངོ་མི་ཁོ་ཀོན་ཅན་ཡོད་ན་མེད་འདི་རེད་ཐེའོ་བཅར་མ་ཡིད་ཆེན་ཡིད་བེ་ཏོ་གི་རེད་སོ་དུ་བྱུང་དེ་ཅི་མེད་མ། པའོ་ཧྲི་ཇི་རི་ཆི་ཆུ་མོ་ཇི་ཡོ་ཧྲི་མོ་ཅི་ཧྲང་ཧྲི་མོ་བྱུང་དེ་མ་དུས་ཚོད་ཚོང་རེན་ཁ་ད་ན། གང་ཤེས་ཡིད་ཀྲུང་ཀྲུང་གང་ཤེས་འོ་དེ་བཀྲ་ཤིས་ཚེ་རིང་ད་རྒྱའོ་ཤ་ཉེ་ག་ག་ཚོ་ད་མ་རྗེ་འདི་དུས་ཚོད་འདོང་མ་རེད། ཤན་ཙེ་ཧྲང་ཤན་ཙེ་ཧྲང་བྱུང་དེ་མ་ཤན་ཙེ་ཡོ་ཧྲི་མོ་ཅི་ཧྲང་ཧྲི་མོ་བྱུང་དེ་མ། ཙའི་པུ་ཧྲང་ད་ཧོ་ཧྲི་ཅན་ལའི་པུ་ཆི་ལི་བྱུང་དེ་མ་དུས་ཚོད་ཀྱི་འདོང་མ་རེད། ད་ལྟ་དུས་ཚོད་ཚོང་ཚ་དུང་། པུ་ཏྲའི་ནང་ཁ་དེ་ལ་ཉེན་ཁ་ཡེ་རོ་བཅར་མ་ཉི་མ་ཨ་ལོ་ཚོ་ཙའི་ཝང་ཆེན་ཏིང་ཀྲུའུ་ཡི་ཏེན། ཙའི་ཝང་ཆེན་པུ་ཡི་ཏེན་བྱུང་དེ་མ། ཙའི་ཝང་ཆེན་པུ་དེ་ཨོ་ད་པུ་ཡོང་ད་པུ་ཡོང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 ་། དྲི་ཅན་ཙོ་ཁྲིན་ཧྥ་རང་ད་དྲི་ཅན་ཙོ་ཁྲིན་ཧྥ་བྱུང་དེ་མ། ཤེ་ཤེ་ཉི་མ་ཤེ་ཤེ་ཉི་མ་ད་པུ་ཡོང་ལོ། ཀུ་ལོ་ཀུ་ལོ། མི་རིགས་སྒོ་གཅིག་རྒྱ་སི་ན་མི་རིགས་ཤ་དྲ་ཀྲོ་ཁྲིན་ཧྥ་ཙེ་ཁྲིན་ཧྥ་ཙེ་གི་ཆ་གི་ཡོག་ཚ་ལེ་རེ་ཤ་ཉི་ག་ག་ཚོ། བཀའ་དྲིན་ཆེ་ཚེ་རིང་མ་ལོ། ཡོག་ཤོ་ཤེ་ཤེ་དཔའ་མོ་ཆེ། ཅིན་ཐེན་ཝང་ཧྲ་ཕུ་ཧྥེ་ལོ་མ་ལོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཤེ་ཤེ་དཔའ་མོ་ཆེ་གང་ཤེ་འོ་དུ་སྒྲོལ་མ་གང་ཤེ་འོ་མོ་དུ། བང་སང་གང་ཤེ་འོ་མོ་དུ་ཡིད་ཁྲུང་དྲ་འོ་མོ་དུ་བང་ཡིན་དཔའ་མོ་ཆེ། དཔའ་མོ་ཆེ་ཙའི་ཙའི་སོང་ལིའང་གི་ཞའོ་ཤིང་ཤིང་ལིའང་གི་ཞའོ་ཤིང་ཤིང་། ན་ཆུ་ཧྲུའུ་ཙི་ཐུ་བེ་ཧོ་ན་ཆུ་ཧྲུའུ་ཙི་ཐུ་བེ་ཧོ་དཔའ་མོ་ཆེ། ཞའོ་ཤིང་ཤིང་གཉིས་ཞའོ་ཤིང་ཤིང་གཉིས་དཔའ་མོ་ཆེ། ཞའོ་ཤིང་ཤིང་གཉིས་ཨོ་ཡ་ཨོ་ཡ་ད་རེད་རེད་དཔའ་མོ་ཆེ་ཀུ་ལུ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 ། ཤན་ཙི་ཧྲུའུ་ཙི་ཐུ་བེ་ཧོ་དཔའ་མོ་ཆེ། ལིའུ་སི་པ་སང་ལིའུ་སི་པ་སང་རེད་ག་བཀའ་དྲིན་ཆེ། ལིའུ་ཆེན་ཏོག་གི་ཕེའོ་ཧྲོ་ལོ་ག་བཀའ་དྲིན་ཆེ། ཧ་ཡོ་མོ་དུ་སྒྲོལ་མ་ཤེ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 ་པང་ཨར། གང་ཤེ་མོ་དུ་པང་སང་གང་ཤེ་མོ་དུ་ཡིད་ཁྲུང་དྲ་གང་ཤེ་སྡེ་དགེ་བུ་མོ། ཤེ་ཤེ་ཅག་གི་ཤེ་ཤེ་ཡོང་ཧོང་གི་ཤེ་ཤེ་ཡའོ་སང་ཆི་ལོ་བཀའ་དྲིན་ཆེ་མ་ལོ། ཡའོ་ཤུ་ཚེ་རིང་འགྲོ་གི་ངོ་མ་ཁྲ་ཆེ་བཀའ་དྲིན་ཆེ་ཉི་མ་ཨ་ལོ་ཚོང་། ཁྱེད་རྣམ་པ་གར་རྒྱལ་གི་ཁ་བ་འབའ་ཨུང་ཐོང་གི་བུ་ཡུལ་ཚོ་དུས་དང་རྣམ་པ་ཀུན་ཏུ་རྗེ་བཙུན་སྒྲོལ་མ་གི་མགོན་ཞབས་དང་རྒྱབ་རྟེན་དུ་དཔུང་རོགས་མཛོད། སྔོན་ནས་བསུ་མ་རྒྱང་ནས་སྐྱོང་མ་མཛོད་དོ། ཡ། ད་དྲི་བ་རྩེ་ཆེ་སྔ་དྲོ་རེད་གི་ཡིན་མ་སྒོ་གང་ཚོ་མི་རྒྱལ་ལ་ཆེ་དོན་ཡིན་གསར་པ་ཅིག་ཁས་རྩོད་ཁོ་ཏུ་དེ་རྒྱལ་རུ་བཟོ། ད་གྲངས་ཆི་ཙིག་ཁྱོད་འཇའ་གེ་ཡོད་མ་འདུག་ཅི་འཇའ་ཁོ་བྱེད་ཡིན། བོད་ཉི་མ། སྡེ་བ་འཇའ་ཁོ་ཟ་ཁོ་བཟོ་འདུག་ཝང་ཧུང་རེད་འགྲོ་ཟིག་ད་མོ་གི་ཅི་འཇའ་ཁོ་བཟོ་ཚེ་ན་ཝང་ཧུང་རེད་འགྲོ་ཟིག་འདྲ་མ་སྡེ་བ་འཇའ་བོ་དུ་ཆུ་རེ་ཉིན། ཁྱོད་གོང་དུ་མྱི་དྲིན་ཁྲང་ཕི་འཇའ་བོ་རེད་གི་རེད་རེད། སྡེ་བ་དེ་ནི་དངོས་པོ་འཇའ་གེ་ཡོད་ཝང་ཧུང་རེད་འདུག་ལ་རེད་འོ། དེ་ནས་ཨ་ཧོ། དེ་དེ་རེད་ད། ང་ཀམ་ཕ་བི། མི་མ་ཤང་ཙི་ནང་ལ་ཅ་ལག་ཅི་ཙི་དེ་བསྟན་དགོས་མི་ཚེ་ཁ་རོ་མི་མ་ཤང་ཙི་ཅིག་རྒྱ་ལ་ཁ་དེ་ནི་ང་ཡ་མི་ཆི་ཡོ། ལ་ཁུ་ཡོ་ར་ཅ་ལག་འོ་ས་རོ་ཅ་ལག་ལ་ཁུ་རུ་བོ་ལ་ཁུ་རུ་ཅ་ལག་འོ་མེ་ཆོ་རྫོགས་གི་ལ་མ་དེ་བསྟན་ཁོ་དེ་ང་གཉིས་མ་ཚ་གི་ཡ་གི་ཤན་གྱི་ཚེ་གི་ལ་མ་ར། ཨོ། ཨ་ཡེ་ཡོ་ཡ་སང་ཆི་ལོ་ཧྲིན་ཆི་ལོ་གཉིས་པོ་ཡོ་ཧྲིན་ཆི་ཏ་གི་ཐ་ཧྲུའུ་ལོ། ཐ་ཧྲུའུ་ལོ་ཧྲུ་གི་ཐ་ཁི་འདི་ཡོ་ཙོ་ཁྲིན་ཧྥ་ཡ། འོ་ཧྲུའུ་ལོ་ཧོ་འོ་ཁི་འདི་ཙོ་ཁྲིན་ཧྥ་ཡ་སང་ཆི་ལོ་འོ་གོ་མ་ལོ། ཚེ་རིང་འགྲོ་མི་མགོ་1100་གྲོགས་གི་ཚང་མ་དགའ་དགའ་ཤོ་དེ་སྐ་ཁྱེད་གཉིས་ཆོ་ཁེར་དང་ཅི་རིང་འདུག་ཉི་མ་ལོ་ཚོ་སྤྲོ་མ་ལོ་མ་ཚོ་འོ་གོ། ཁྱོད་ནང་རྒྱ་ཁྱོད་ཚོ་གི་ཉིན་རེ་ཡིན་ཟེར་ན་མི་ཤེས། དགའ་རོགས་ཡིན་ཟེར་ན་མི་ཤེས། དེ་ལྟར་སྤྲོ་མ་ལོ་ཨོ་མ་ལོ་དགའ་མོ་འགྲོ་རྒྱུ་ཆོ། སྣ་དགུ་ཐུག་ཐེའོ་ཨ་ཀོ་གི་དོ་དགོང་སྣ་དགུ་ཐུག་ཐེའོ། ནང་རྒྱ་ཁྱོད་ཚོ་ན་གཡག་སང་ཁྱི་ལོ་རྫོ་དེ་མི་ཤི་ཀ་ཁོ་སེམས་སྡུག་རྫོ་དེ་ཀ་དེ་འདྲ་འདྲ་མི་འདྲ་མ་ཀི་རྫོས་སློབ་གསོ་རྒྱོ། དེ་ཁོ་སེམས་སྡུག་དེ་ང་ཆུ་ཆུ་ཡ། དོར་གི་ད་ཆོ་དེ་རྒྱོ་ད་ཆོ་རྒྱོ། ཁོ་སེམས་སྡུག་ནི་ང་ལ་ཅི་ར་ཁོ་ཡོ་ཨེ་ཁོ་དེ་ཅ་ལག་ད་ལ་མེ་བས། ཨོ་ཨོ་ཡོ་ཡོ་ཡོ་ད་མི་མ་ཤང་ཚི་ཁ་ཕི་རྒྱོ་རྒྱ་ལ་ཡ་ཏོ། ཤེས་ཤེས་པ་མ་ཆེ། པོ་ཧྥེ་ལ་ཀྲན་ད་པོ་ཧྥེ་ལ། ད་པན་དེ་དེ་ཕི་ཁི་སི་ཧྥན་ཏ་ཧྥན་ཏ། ཧྥན་ཏ་བཟོ་གྱིན་འདུག་ དེ་མིན་ངེད་ཚོ་གི་བང་ཡིན་བང་ཨ་བང་སང་བང་སུ་བང་འུ་བང་ལེའུ་བང་ཆི་བང་པ། མདོར་ན་ཞའོ་ཤིང་ཤིང་གཅིག་མི་ཚུ་མ་བརྒྱབ་ན་ཚང་མ་དགའ་ལས་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་གི་འོག་ནས། སྒོར་མོ་མང་པོ་ཅིག་འགྲོ་སོང་བཏང་ཚར་ལེ་རེད་ཤ་ཉེ་དགའ་གི་ཚོ། བཏང་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་དེ་ཁྱེད་རྣམ་པ་གི་ཡིན་འདི་མིན་འདི་ཟེར་མ་འདུག་རོགས་ཞེས་ཁ་དྲོ་ལོ་བརྒྱ་ཁྲིམས་ཕ་ཁ་ཐུག་བརྩི་གི་རེད། ཁ་ཅོ། འགྲོ་སྒོ་ཁེ་རེ་མ་ཅིག་སྔོན་ནས་རྒྱག་ཟེར་ངས་སྣེ་གཅིག་རྫས་ཟིན་མེ་ལེན་ཤ་ཉེ་དགའ་དགའ་ཚོ། སྒོ་གཅིག་མ་རེད་གཉིས་མ་རེད་སྒོ་གྲྭ་གསུམ་རྒྱག་སོང་ཟེར་རེད། དེ་ནས་ང་མཚན་ནང་དེ་ལ་གནང་རྒྱ་ཁྱོད་ཚོ་སྒོ་ཨ་རྒྱ་ཡོང་རྒྱུ་དོ་རོགས་བཟོ་ཅིག་ང་དོ་དགོང་མཚན་ཡན་འཕྲོ་མ་རྩ་མ་འགྲོ་ཨ་ན་འདུག་དགོས་རེད། ཁྱོད་ན་ང་འགྲོ་དགོས་ཁོ་ཡན་འཕྲོ་ལོ། ངས་ཙི་དེ་སྒོ་རྒྱག་ཟེར་ནས་དེ་ཁྱོད་ནང་ཁྲོལ་ཡོད་རེད་མ་ཚད་དེ་ང་ཐ་ཤི་ཅི་ཡོད་ངས་ཉི་མ་ཨ་ལོ་ཚོ་དེ་ང་ཁ་ཁ་ག་ཨ་རེ་ནད་པ་ལ་རོ་ག་བཟོས་རྩེ་སྤྲུལ་ལས་དེ། སྒོ་རྒྱག་མི་རྒྱག་དེ་སོ་སོ་གི་ལང་འགྲོ་སོ་སོ་གི་ལང་འགྲོ་རེད། སྔ་སེ་ངས་དུས། ཕི་ཁེ་ན་ཉི་དྲ་བ་ཀ་ཅིལ་གྱི་རྒྱག་ཟེར་སྒོ་སུ་རྒྱག་སོང་ན་དྲ་སང་ཅི་ཧུད་མ་རྩ་ཡོད་མ་དྲ་རེ་སྒོ་རྒྱག་སོང་ན་སྒོ་རྒྱག་སོང་མི་དེ་གི་ཤ་དྲ་གྲོ་ཁྲོན་ཕ་རྩེ་གྱི་ཆེ་དེ་འདྲ་རྒྱག་ཟིན་ན་ཉི་དྲ་མང་པོ་རྒྱག་ཟིན་བསྟན་འཛོམས་མོ་ངེད་དུ་བྲིས་ཀ་ཨོ། དེ་ཁ་ཁོ་ལ་འོ་ཅི་ཞུ་རེད་དེ་ཉི་མ་ལོ་ཚོང་རེད་ཐ་ཤི་སྣེ་རྩེ་འོ་ལེ་མ་མེད་ཨོ་གོ། ཁྱེད་རྣམ་པ་ཕ་རྟགས་སྡོད་ས་ནས་དུ་གནང་རྒྱ་ཁྱོད་ཚོ་སྒོ་རྒྱག་དུ་མ་ཚད་རྐང་ཚེ་ན་ཅི་རྒྱལ་འགྲོ་ལེ་མ་རེད། ང་འདྲ་གྲོང་བ་ཐད་ཟེར་མི་ཁ་འདྲ་ཐོང་སྡོད་ཟེར་བསམ་གི་འདུག་དེ་འདྲ་མ་གཏོགས་བདེན་འཇོག་བསམ་བློ་ཡག་མོ་གཏོང་ཨོ་མ་ཡོང་དགའ་དགའ་འོང་རྒྱུ་ཚོམ་གྱི་ཅི་ཅི་འོང་རྒྱུ་ཚོམ་གྱི་གནང་རྒྱ་ཁྱོད་ཚོ་ལ་དོ་དོ་ཐ་ཐ་སྣེ་གཅིག་མེད། གནང་རྒྱ་ཁྱོད་ཚོ་ལ་ར་རོགས་པ་ཞིག་ག་ཟི་མི་ཚོ་ཕན་ཐོགས་ཡག་གི་མི་ཚོ་གནོད་ཞིག་ག་གི་ཅི་མེད་ཚང་མ་ག་ཧ་གོ་རེད། འོ་ཡ་ཁྲ་ཕ་མ་ཚད་རང་ཚད་རེད། ད་དེ་རེད་དེ་ཉ་བའི་ཉུང་བའི་བཤད་ཀྱི་ཅི་མེད། བང་ཡིན་བང་བ་བང་ས་དེ་ཚོ་ཚང་མ་དགའ་ལེ་ལ་གང་འགྲོ་ཅི་འཇོག་ཤ་ཉེ་དགའ་དགའ་ཚོ། ཡ། གནང་བསྡུ་ཟིན་གི་ལེ་མི་རེད་ཤ་ཡོད་ཟིན་གི་ལེ་རེད་ཟེར་རེད། དོན་དག་ཆེ་ས་ནས་ངས་གནང་རྒྱ་ཁྱོད་ཚོ་ལ་རུས་པ་ཅི་བཟོ་ཟིན་གི་ཚང་མ་དགའ་ལེ་གི་ཅི་ཤེས་སོད་ས་མ་རེད། རྗེས་ཚ་དོན་དག་ནས་དོན་དག་གི་དྲང་མོ་ཤེས་ཟིན་གི་ཁྱེད་རྣམ་པ་ཡ། ད་ཕྱི་ཚོ་ད་ཕ་སོན་སྐུ་འཕོ་ཤེས། སྒོ་རྩ་ཕུ་ན་ཕ་སོ་ཨར། ཡ། ཕུ་ཁ་ཀོ་བ་ཕུ་ཁ་ཀོ་བ། ད་ཕུ་ཕུ་ཀུན་ཕོ་ཞིག་ངས་ད་རེ་ཕུ་ཚུགས་ཐུབ། དེ་ཤོད་ན་ཐ་ཁི་ཅི་ཡི་ལ་པི་ཡོ་ཟོན་ཕུ། ཆེན་པོ་ཕུ་མི་ཚིག་ཆུང་ཆུང་ཕོག་ན་རྩེ་ལེ་མ་རེད། སུན་ཆུ། རྐང་པ་བཞི་ཀོ་ཀུ་ལ་ཡ་རྒྱོ་ཕུ། ཨོ་ཨོ་ཨོ་བཅུ་དྲན་ཡ་བཅུ་དྲན་ཡ་གཉིས། ཐིའོ་ཐིའོ་ཐིའོ་ཅི་ཞུ་ཐིའོ་ཅ་ཡོ། རྐང་པ་ངོ་ཡ་ཐེ་གོ་ཡ་རྒྱོ་རྐང་ཡ་ཁེ་རི་རྗེས་མ་དུ་སྙིང་ཁོག་ཡ་རྒྱོ་དུ་རྐང་པ་མི་ཟིག་ལ་དགའ་རེད། རྐང་ཡ་ཁེ་རི་རྗེས་མ་དུ་རྐང་ཡ་ནད་རེད་ཨོ། ཨོ་ཨོ་ཨོ་བཅུ་དྲན་ཡ། ཐིའོ་ཐིའོ། ཀ་ད་ཚུ་ཀ་ཀོ་ཅི་ཕོ་དུ་དེ་འདྲ་བྱེད། ཨང་ཀ་ཁོ་རེད་འདུག་གོ། ཕུ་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 ཐིའོ། ཐིའོ་ཐིའོ་ཐིའོ། ཅི་ཞུ་ཐིའོ། ཀམ་ཕ་བི་ཀམ་ཕ་བི་དེ་འདྲ་ཞིག་ཕོ་ཕོ། ཚན་གྱི་པལ་ཕོ་གིར་ང་མི་ཚོ་ཕོ་མ་ཐིའོ། ཅི་ཙེ། ཡང་ད་གི་གི་ས་ཧོ་ད་ཧོ་ད། ཅི་ཙེ་ཅི་ཙེ། ཅི་སང་། བླ་མ་ཅན་བླ་མ་ཅན། 14། 14 14 ད་ཕོ་བ། ཚོང་ཉིད་སྐད་ཚིག་ཁེ་མ་ཐོང་ཅན་ངེས་མྱོང་མེད་དུ་གི་ཟི་ཕག་རེ་བ་མེད། 19་རེད་དེ་19་རེད་དེ་ད། ཡ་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 བླ་མ་ཅན་བླ་མ་ཅན། མ་གྲོང་ས་ཡོད་འགྲོ། 14། 14། 15། ཕུ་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 ཕུ། ཕུ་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 ཕུ། 15། 15་རེད་དེ་ལེ། 16། 16། 17། ཤི་ཁུ་རྒྱལ་དུ་ཤི་པོ་ཡོད་རེད། ཁྲ་ཁ་ཙོ་དུ་ཤི་པོ་ཡོད་མ། ཤི་རེ་རེ་གི་རྒྱལ་སྡུག་རེ་རེ་ཡོད་རེད་དེ་ལ་རེ་རེ་རྒྱལ་ཐུ་རེ་ཡོད་རེད། ཨ་ཡ་ད་ཅི་ཕོ་ཕོ་ཕོ་མ་ཚེ་རིང་འགྲོ་གི། ཉི་མ་ཤང་དུ་ཐོང་ཁ་ལ་ཤོད་མ་ཅི་མ་ཚོ་ཉི་མ་ལོ་ཚོ་ཅོག་ནི་ང་ལ་ལེན་པ་མེད། 太爽了，太爽了བརྫོས། 太爽了，太爽了བརྫོས། 太爽了，太爽了。 太爽了། ད་太爽ཚར་ཡོད་འགྲོ་ཡ་ཆུ་རེད། ཁྱོད་པ་སུ་ཡིན། སེམས་ཀྱི། ཨོ་ཡ། དེ་ཡོང་གི་རེད་ཨོ་ད། དེ་རེད་དེ་ཐག་གིས་བཅད་ད་དགོས་ཆུང་ཆུང་ཅིག་རྒད་པོ་རེད་དགའ་རོགས་རེད་སེམས་ནས་རྩ་ད་མི་རེད་ཡ་ཁྲོ་ཐུར་གི་ཁུ་ཚུར་བཙལ་ཞིག་བུ་མོ་ཞིག་ཡོད་མ་དེ་ཉི་མ་ཨ་ལོ་ཚོ་བཙལ་ཞིག་ཁ་འགྲོ་ཚ་དེ་ཅི་རེད་དེ་ཡོ། ཉི་མ་ཨ་ལོ་ཚོ་ཁ་དེ། ཟླ་རེ་ཚོ་རྒྱག་ཞིག་ཉི་མ་ཨ་ལོ་ཚོ་ཡག་བྱས་ཟིན་དུ་ན་ཁ་དེ། ལས་མེད་ལས་རེད་ད་ལྟའི་བུ་མོ་དེ་དངོས་པོ་གང་ཤེས། 谢谢 དཔའ་མོ་ཆེ་ཚེ་རིང་དགོས་ཀྱི་མ། 以后你不要刷那么多礼物啊 དཔའ་མོ་ཆེ། རྗེས་མ་དེ་འདྲ་བརྗེད་མི་དགོས་ཨ། ད་ཉི་མ་ཨ་ལོ་ཚོ་བརྗེད་མི་དགོས། ཁྱོད་ནང་ཡིན་ན་ཟ་པ་རེད་འདུག་གི་དེ། རང་ཁོང་མི་དེ་སྒྲོལ་མ་བྱེད་ཡ་ཧ། ད་རེ་ཆུ་ཆུ་དུ་འགྲོ་འགྲོ་ལ་རུ་པ་ཇི་རོ་ཡི་སི་ད། ཨ་མ་ལ། ད་གང་འགྲོ་པོ་དེ་ད་བ་སི་ལ་རོ་ཟེར་ག་བ་སི། བ་སི་ལ་རོ་ཡི་སི་དེ་འགྲོ་དེ། ང་དེ་ན་འདྲི་གོ་འགྲོ་པ་དེ་ཚོ་གི་ལས་འོ་ན་ཆོ་རེ་ཟེར་གི། ད་ང་རེད་ལེ། ཁྱོད་ང་སྐད་ཆ་གོ་འདུག་གོ་ར་གོ་ར། ང་གཞས་གཏོང་མི་འགྲོ་རེ་འགའ་གི་ཆུ་ཚོད་12བརྒལ་ཚར་སོང་། ཨ་ཡ་ཡ། དེ་ནས་ང་གཉིས་ཧྥན་སི་ལ་དགོས་ས་འགབ་ཏུ་མང་གི་འདུག་ཞི་བདེ་ཁ་ལ་སྐད་ཆ་ག་ལེ་བཟོ་རེད། ཨ་རེད་རེད། དང་པོ་སྐད་ཆ་དོ་དོ་ཏན་ཏན་རེད་ཕར་བཟོ། རྗེས་མ་ངའི་ཕའི་ཧྥན་སི་ལ་བེད་ཆོད་གོ་ཟེར་ཏེ་ཚུར་ང་རྗེས་མ་ཕན་ཅི་ཐུག་ས་ཨང་གི། བཟང་པོའི་བཟང་ལན་ཡོད་ས་ཨང་གི། ངའི་སྒོ་ད་ཡག་བཟང་འདེང་རྗེས་ལས་རེད་མི་ཚོ། ད་ང་མགོ་གཡོག་དགོས་ན་གཡོག་ཐོག་ལས་མ་རེད་འོ། རེད་རེད། ང་དེ་འདྲའི་རེད་མ་ལོ། དེ་ཁྱོད་ང་གཞི་མ་ཚོས་ཕན་ཐོགས་སང་གི་བེད་ཆོད་ས་དྲན་ན་ཧྥན་སི་ལགས་ཀྱི་མདོ་དོན་དག་ཆུང་ཆུང་རེད་རོ་མ་ལོ། དོ་དགོང་ང་གཞས་གཏོང་མི་འགྲོ་རན་གི་དེ་ངེད་གཉིས་ཁྱོད་ང་དང་ན་ཚོས་རྐང་འགྲོ་རྒྱག་གི་འདུག་དེ་ང་ཁང་ཁ་ཕི་རྐང་འགྲོ་རྒྱག་ཨོ་རོ། ཨོ་ཡ་ཡ། ཨོ་ཁང་ཁ་འཛིན་ན་ད་རྐང་འགྲོ་ད་ལྟ་བར་རྒྱག་དགོས་ར་ཡ། ཁྱོད་ང་ཚོས་རྐང་འགྲོ་བཟོ་ཚར་ཡི། ཡ་དེ་མ་ལོ་རྐང་འགྲོ་བཟོ་གི་ཡོད་གོ། ཨོ་ཡ་བཀའ་དྲིན་ཆེ། རྐང་འགྲོ་བཟོ་གི་དེ། ཅི་འདྲའི་གྲགས་སང་གི་ད་ག་ལེ་ག་ལེ་ལྟ་མ་ལེ། ཨོ་ཡ་ཡ། དོ་དགོང་མགོ་མ་ཚོས་ཁོང་ནས་ལྕེ་སྙ་ལ་ལ་རུ་སྐད་ཆ་བཤད་དེ་ནང་ཁྱོད་ནང་ལངས་ནས་ཅི་འགྲོ་གི་མ་ང་གཉིས་ཅི་འདྲ་ཡིན་ས་གི་ཁྱོད་གཞི་མ་ག་ལེ་དུས་དུ་ངས་ཁྱོད་བདུད་མོ་མི་བཟོ་འོ་གོ། ཨོ་ཡ་ཡ། ནོ་ཡ་མ་ལ་དེ་ཚེ་རིང་གོ། ཨོ་ཡ་ཚེ་རིང་། ག་རེ། ད་དོན་དག་པའི་སྒྲ་ཁོ་བོད་ཉི་མ་རུ་ཚི་ཅི་སྐྲག་དེ་ཆེར་ཕོ་ལ་རུ་རྒྱག་གི་ཚེ་སོང་། ཅི་ལ་ལ་རུ་བཤད་གི་རེད་ཨང་། དེ་དང་པོ་གི་ཨོ་ཡ་བཀའ་འགྲོ་རྒྱུ་ཧྥན་སི་ལའོ་མཛོ་ཤ་འོང་ཅི་བཟོ་ཉི་མ་མི་ཚེ་ནོ་དགའ་སྤྲོ་ངེས་ཡོད་སང་གི་དྲན་ཚུལ་ཆེ་ལ་ལ་བཟོ་རེད། ཨ་ནི་ཕི་ཆེ་ལ་ལ་བཤད་གི་རེད། ནང་ལོགས་དྲང་མོ་ཅིག་དགའ་སི་མེད་མདོག་མདོག་རེད་ཨ། གང་འགྲོ་ལ་དགོས་ན་དེ་ཅི་འདྲའི་དགའ་སང་གི་ད་ཤེས་ད་ཤེས་བཤད་རྫིས་དེ་ལ་སྐད་ཆ་བཤད་ལུགས་འཇན་དེ་བཅར་མ་ཉི་མ་ཨ་ལོ་ཚོ། ཧྲོ་དུ་མེ་ཡང་མ་པེ་པོ་བྱུང་དུ་མ། སྐད་ཆ་རྫིག་པོ་བཤད་དེ། ཨོ་ཡ་ད་དེ་རེད། ཉི་མ་ཨ་ལོ་ཚོ་དེ་རེད་ད། ད་སོ་ཡི་དུ་ད་གི་ད་ཅི་ཧྲོ་གི་མེད་ཉི་མ་ད་ང་འགྲོ་ཞིག་བཟོ་ཡིན་གོ། བཅར་མ་ཉི་མ་ཨ་ལོ་ཚོ་འགྲོ་ཞིག་བཟོ་ཡིན། ད་ཚང་མ་དགའ་ལས་གི་རྐང་འགྲོ་མེད་ཚད་གི་མགོ་པོ་གཙང་མ་མ་མ་ད་ནི་སྐྱིད་པ་ཕ་བཟང་པོ་ཚོ། སྐར་མདའ་ནང་ཁ་ཆེ་བའི་གི་ཟེ་རྐང་འགྲོ་རྒྱུག་ད་ང་པ་ཤོད་རང་མི་གཉིས་ཐང་ཆེ་ག་ལེ་ལྟད་མོ་ལྟ་མི་འགྲོ་གི་རེད་ན་མ་ནང་ཤོང་དུ་མ། ཨོ་ཡ། ཁོ་རེ་ད་འདྲ་གི་བུ་མོ་ཤ་ཚ་མོ་ངའི་ཉི་མ་ཨ་ལོ་ཚོ་རྫུན་མ་ཚ་རྫུན་ལེ་མེད་གི་ད་རེས་བུ་མོ། ང་པ་ཤེས་ལོ་རྫུན་ཤེས་ལོ་ད་དེ་འདྲ་ཡོད་ལེ་རེད་གི། ཤེས་ལོ་འགི་ལེ་ཡོད་སའི་བུ་མོ་དེ་ལ་ཨ་ཅར་མ། ཉི་མ་ཨ་ལོ་ཚོ་ཤེས་ལོ་འགི། ད་འདྲ་གི་ནང་མོ་ཤེས་ལོ་ཆེ་ཁོ་རེ། ག་རེ་སེམས་ཅི་ཞིག་བཟུང་རེད་ད་དེ་ནང་མོ་ཤེས་ལོ་ཆེ་ཡ་དེ་ནི་རེད་ཡོད། ཨ་རོ་ཤེ། ཉི་མ་ལོ་ཚང་མ། དེ་འདྲ་རྐང་འགྲོ་ཨ་ཤོང་ཅི་ན། མིང་ཕི་དེ་རྐང་འགྲོ་ཚོ་ཡི་གི་སོ་ད་ད་ག་ད་ཅི་ན་ཤེས་ཤེས་ཉི་མ་དེ་སྤྲད་སྤྲད། ཚེ་བསོད་ནམས་ཡོད་འགྲོ་དགོས་ཀྱི་ལས་དབང་ཐང་ཡོད་འགྲོ་དགོས་ཀྱི་ནོ། ད་མགོ་པོ་གི་རྩ་མ་མ་མ་ལ་ན་འཛི་གི་ཚོའི་རྐང་འགྲོ་རེ་རྗེས་ཀྱི་མ་ཆུ་རུ་ཆི་ཤ་ཉེ་དགའ་དགའ་ཚོ། ཚེ་རིང་ཆུ། ཡག་སང་ཆེ་ལོ་བུ་ཡོ་ཧྲིན་ཆེ་ཨ་མ་ལོ། མྱི་རྫོང་མི་དེ་ཁ་རོ། དོན་དག་མེད་ས་ཀྲོང་ལོང་བཟོ་ཉི་མ་རེའོ་ཚེ་རིང་གི་དགོས་ཀྱི་ཨོ་གོ། དེ་ནི་ངའི་སྤུན་གཉིས་འཇའོ། ཅིའི་ཆེད་དུ་ངོ་ཤེས་ཡིན་ཟེར་ན་གོ་ཅིག་གི་ཅིའི་ཆེད་དུ་ཕ་ངོ་ཕོ་ཚུ་ངོ་ཚུ་ཤེས་མ་ཆི་ཕོ་རི་གོང་དོན་དག་ཡོད་མ་དུ། ངའི་ཆོལ་ཕུ་ཁོང་ཁྲོ་ལྷོང་གི་ཟེ་ཅོལ་མི་ཆོ་ང་ཚོལ་འདྲ་མི་འདྲ་དེ་འདྲ་རྗེས་མ་སྡོད་མི་ཚོ་ང་དུ་སྣེ་ཅི་མི་ཤེས་མི་ཚོ་རི་མི་མགོ་2000། 1300་400་ཏིག་གི་དེ་ང་ཧྥན་སི་ཅུང་ཅུང་ང་དགའ་མི་ཅུང་ཅུང་ར། ཁོང་རྣམ་པ་སེམས་ལ་ཕོག་ཐུག་བབས་སོང་ན་མི་མང་པོ་སེམས་ཁམས་སྤྲོད་སོང་ན་ཁྱོད་སྡིག་པ་ཅི་ཟེར་ཡོད་བསམ་གི། ཁྱོད་བོད་རིགས་ཡིན་ལ་100%་ར་ལྷ་གནས་མི་ཟེར་ཡིན་མ་ལོ། དེ་འདྲའི་འདན་འཇོག་སོང་ལ་གཏོང་འདུག་གོ་མ་ལོ། ཚེ་ཕྱི་མ་གསོན་ད་གང་ཟེར་གྱི་དེ་ཁ་ཁ་བོད་ཡིན་བརྫིས་དེ་དོན་དག་ངོ་མ་མི་ལ་སྤྲོ་ཆུང་ཆུང་ལྷུང་དུས་དུ་ཞལ་འདྲེན་དེའི་དུ་ཤེས་འོང་རྒྱུ་ལས་མ་འོ། ཚེ་རིང་དགོས་ཀྱི་མ། ཕ་བཟང་བུ། ཕ་བཟང་གི་བུ་མ་བཟང་གི་བུ་མོ། ཨོ། ཡིན་མིན་ངེད་ཚོ་གཅིག་གིས་གཅིག་མགོ་ན་དུ་ལ་རྒྱ་ཅི་ཚོ་མ་ཐུབ་ན་མི་ལ་ཁོང་ཁྲོ་སློང་རེས་བཟོ་ཉི་མ་རེད། ཉི་མ་ལོ་ཚོ་བཟོ་ཉི་མ་རེད། ང་འདྲ་གཅིག་ནི་སྐད་ཆ་བདེན་པ་ཡིན་ཁོག་མི་རིགས་ཀྱི་དོ་དགོང་འགྲན་བསྐྱར་རེ་བཤད་བ་ནི་འཛམ་བུ་གླིང་ཨ་སྡུག་བརྫིས་ན་དེའི་སྡུག་བཅོས་ས་མེད་དེ། ད་དངོས་པོ་ཕྱི་མ་གཞན་གྱིས་བཟོ་བོད་འགྲོ་ཨུ་རུ། ད་འགྲན་བསྐྱར་རེ་རེ་གཉིས་རེ་ཆུག་ཨོ་ཡ་ད་ད་འདྲ་ཡིན་མ། མདོ་སྡུག་སྡུག་ཤ་ཉེ། དེ་ནས་ཚོ་དགུ་ལྡན་ཆ་འོ་མ་ལས་ཐུབ། མི་མང་པོ་སྤྲོ་སློང་ཉི་མ་མི་ཚེ། དེ་རིང་ང་རོ་ཕངས་དུས་ནི་སང་ཉིན་ང་རོ་ཁེ་དུས་རེད། ཉི་མ་ལོ་ཚོང་དེ་ཉེ་ལས་མི་ཁ་པ་ཡོད་སྤུན་པ་ཡོད་རྫོ་དེམ་དེ་ནོ། སྐྱ་པ་དེ་ཉི་མ་ལོ་ཚོང་ཡོད་མ། དོ་དགོང་ཉེ་ལས་ཁ་བ་འགྲོ་ཚེ་ནི་སང་ཉིན་ཁེ་བའི་རྒྱལ་ཁ་ཐོབ་དུས་རེད། ཉང་ཆུ་འདུས་ཐག་ཁེ་ནི་བཙན་པོའི་ཟ་ཐབས་མེད་ཚེ་ལས་རེད། ད་ལྟ་ཕྱི་སྟོང་སྙན་པ་རེད་ཡིན་ན་མི་ཚེ་ཁ་རོ་རྗེས་ཕོད་མི་དགོས་ས་ཡོད་ཀྱི་མ་ལས། དེ་ནས་གོང་མ་མང་པོ་ཡོད་ན་འོང་ཁྱོད་འགྲོ་འཇོག་རེ་རེ་གཉིས་རེ་ཤི་བ་གྱི་ཚེ་ན་འོང་ངས་སྤྲད་ཆོག་རེད་ལ། ལ། ནི་དེ་འདྲའི་རེ་ཨ་ནི་ཚེ་རིང་དགོས་ཀྱི། ཤེས་ཤེས་ཉི་མ་དེ་ཁྲི་ཁྲི་ཚེ་རིང་གི་ནོ། དེ་ནས་ང་གི་གྲོགས་པོ་ནང་ལ་ད་ལྟ་ལོ་ཕོ་གསར་ཡིན་ན་འདྲ་མོ་གསར་ཡིན་ན་འདྲ། ལོ་25་གི་མ་གཏོགས་ག་ཚད་ཡོད་ན་ཨང་གི་དང་པོ་རེ་རེ་བརྗེ་རོགས་བྱ། ལོ་25་གི་མ་གཏོགས་ག་ཚད་ཡོད་ན་ཨང་གི་དང་པོ་རེ་རེ་བརྗེ་རོགས་ཨ། ཁྱེད་རྣམ་པ་ངས་བོད་ཤིག་གན་ལུས་ཀྱི་མགོ་ནས་སློབ་སྦྱོང་བྱེད་བཟོ་ཨ། ཨོ་ཡ་ད་བོད་ཤིག་གན་ཟེར་གྱི་དེ་སྟབས་བདེ་པོ་ར་ཅིག་རེད་ཤ་ཉེ་ག་ག་ཚོ་སྟབས་བདེ་པོ་ར་ཅིག་བོད་ཤིག་གན་ཟེར་དེ་དཀའ་ལས་གྲང་མོ་ཅི་ཡོད་མ་རེད་ཨ་ར། ཨ་འདྲའི་བཟོ་ཚ་དེ། ཨ་འདི་སྔ་མཐའི་ནང་མ་རེད། ཨ་འདི་ལག་པ་གཡས་པ་རེད། ད་ངས་ཨ་འདི་ཧྥང་ཧུའེ་གྱི་ཚུལ་མ་བཞེས་ན་རེས་མི་འགའ་བཅར་མ་ཧྥང་ཧུའེ་གྱི་ཚུལ་བཟོ་ཨ། འདི་ཧྥང་ཧུའེ་བཟོ་ས་དེ་ག་ཡི་རེད། ཨ་ན་ཨ་ཡི་རེད་རེད་རེད་འདི་རེད། ཨོ་ད་འདི་རེད། ཨ་ར། ཨ་འདི་སྔ་མཐའི་ནང་མ་ཟེར་ལེ་རེད། འདི་སྔ་མཐའི་ནང་མ། ཨ་ན་ཚོས་ཡོད། དེ་ཚོ་ཨ་འདི་སྔ་མཐའི་ཕྱི་མ་ཟེར་ལེ་རེད། སྔ་མཐའི་ཕྱི་མ། ཕོ་གསར་མོ་གསར་ཐམས་ཅད་སློབ་གྲྭ་ཆུང་ཆུང་སློབ་སྦྱོང་ཆུང་ཆུང་བཟོ་རྒྱུ་དུས་བོད་ཤེས་ཡག་མོ་རྒྱལ་ཤེས་མ་རེད། སློབ་སྦྱོང་བཟོ་རྒྱུ་ཚན་རྩལ་ཡག་པོ་རེད། འདྲེ་བཟོ་ལག་པ་གཡས་པ་མ་ཕ་རྒྱ་ཕི་ནས་གཡོ་ཤུགས་སྔོན་ཐེ་ནང་མ་དེ་ཡག་འཐེན། ཡག་འཐེན་མི་ནི་ར་ལི་རི་ལི་དེ་ནི་རེད་མ། དེ་ཚོ་འདྲེ་ཤི། འདྲེ་ཤི་ད་རྒྱ་ལ། རྒྱ་ལ་ཏག་ཏག་དོད་ཚ་ལེ། དེ་ཚང་ནི་ལག་པ་གཡོ་ཤུགས་མ་ཏིག་ཀི་རོ་དེ་འདྲའི་ཚུར་ཁུག་རིང་ཐུང་དཔེ་ཚད་ཀྱི་སྟོད་གི་རེད། ཐུང་ཡང་དེ་གཞོགས་གཡོ་ཤུགས་ཤུགས་དེ་ན་གཞོགས། རིང་ཡང་དེ་གཞོགས་གཡས་པ་ཤུགས་དེ་ནས་ཕི་ཤུགས། ཨོའི། དེ་ཚང་ནི་འདྲི་བཟུང་འདིར། ཨ་ན་ལར། ཨ་ན་ཏག་ཏག་བཙལ་དེ་ར། ཡ་མ་ཡོང་། ཚེ་རིང་འགྲོ་གི་ད་ཡིན་ཕྲུག་སོ་རེང་གི། ཨོ་ཡ་ཤ་ཉེ། ད་རི་རེ་ཨ་ཅར་མ། དོ་དགོང་མོ་ཅི་སེང་གི། མི་ཧོ་ཚོ། གོང་དུ་སྐད་ཡིན། ཕོ་ལྷ་སོ་ཁོ། ད་པ་ཤ། གཞན་གྱི་ཕུ་ནུ་མིང་སྲིང་ཐམས་ཅད་ཀྱི་ངོ་མ་གོང་ཁྲོས་པ་དེ་ལ། རྒྱ་ཤོག་གྲོགས་མོ་ཤི་ཤི་ཡོང་རིན་པོ་ཉི་མ་ཉིན་ཁོག་མདའ་མདའ་གི་གོང་། དེ་ཚང་ནས་ར། ད་ངས་ཁྱེད་རྣམ་པ་ག་ལེ་བཟོ་བ་མི་སྲིད། ང་འཇོག་ཆེ་ཚ་དེ་ཁྱེད་རྣམ་པ་ལྟ་ཤེས་སི་མི་གི་ར། ཐེངས་མ་དང་པོ་དེ་བཟོ་ཚ་དེ་འདྲི་རི་ལེ་ར། ད་གཞོགས་གཡས་པ་ཁོ་གི་ཀི་རོ་སྣེ་མོ་དེ་ཨ་ན་གཞོགས་གི་ཆུ་ལེ་རེད། རུང་འཇོག་འདྲི་བཟོ་ཕ་གཞོགས། གཞོགས་གཡོ་ཤུགས་ཤུགས་དེ་ཨ་ར། ཨ་འདྲི་ཞིག་ཕ་གཅོད་ཀྱི་འཇོག་ད་ར། གཅོད་ཀྱི་འཇོག་ཚུལ་གྱི་སློང་ཤུགས་དེ། ད་ཁོང་གཉིས་རིང་ཐུང་འདྲ་འདྲ་རེད་རེད་སྔོན་སོ་ན། ད་ཁོང་གཉིས་རིང་ཐུང་འདྲ་འདྲ་རེད་རེད། རིང་ཐུང་འདྲ་འདྲ་རེད་ཚ་དོན་འདྲི་ཞིག་འདི་པ་ཅིག་ཕེ་འཇོག་དེ་ནས་འདི་པ་འདི་ནང་རྒྱས་སྤྲད་ན་སོ་སོ་ཞིག་རེད། འདི་ནང་མ་རྒྱས་ན་ང་རེ་ཡིན་ན་ཨ་ར། འདི་ཚོ་ཡག་ག་ལེ་སེ་ནས་ཡང་འདི་རྫོང་གོ་ལེ། འདི་རྫོང་གོ་ན་དེ་མི་ཚོ་དགོས་མ་རེད། བྲིས་རྒྱུ་མ་རེད་འདི་པ། འོ་ཡ་ཤ་ཉེ་ག་ག་ཚོ། ད་འདྲི་ཞིག་འབུ་རིའི་ངི་ལན་དུ་ཀི་རོག་གི་གདོང་ཚ་ལེ་རེད་ལེ། ཀི་རོག་གི་གདོང་ཚ་དུ་ཁོ་ངི་ལན་དུ་དང་པོ་ར་ཅིག་རེད། ལག་པ་འདྲི་ཡོང་མི་ཅོག་ཅིག་མ་བདེ་བདེ་ར་ཅིག་རེད་དེ་རེད། དེ་རེད་དོན་འདྲི་ཞིག་ཡོག་འཐེན། གོས་ཀྱི་ལོ་ནི་མི་ལོ་ཡག་གི་ཨར་གོས་ཀྱི་ལོ་ནི་མི་ཟན། ལོ་ཡག་གི་ངི་ལན་ཡོག་འཐེན། འདྲི་ཞིག་ངི་ལན་ཡོག་འཐེན། འོ་ཡ། ད་དེ་ཚོ་ནི་འདྲི་ཤི། ཕུ་རུ་ངོ་ཡ་དེ་འགྲོ་གི། འགྲོ་གི་ངོ་ཡ་དེ། བ་དོ་ར་ཚུ་རྒྱོབ། དེར་གི། ད་དེ་ཁམས་པ་བོད་ཀྱི་ཁྱད་ཆོས་རེད་ཤ་ཉེ་དགའ་དགའ་ཚོ། བོད་རིགས་མི་གི་ཁྱད་ཆོས་ཁམས་པ་མི་ཡི་གི་འགྲོ་ལུགས། ཨོ། ཁྲིམས་མ་དེ་ཡིན་གཅིག་མིན་གཉིས་སྐེ་ལ་གན་གི་ར་བོད་གཞས་རྗེས་ཚ་དེ་ཁྲིམས་མ་དེ་ཡིན་གཅིག་མིན་གཉིས་སྐེ་ལ་གན་གི་རེད། ཨོ་ཡ་ད་ཚང་མ་དགའ་ལས་གི་མགོ་པ་གི་རྩ་མ་མ་མ་ལ་ན། རུ་ན་ཨ་ན་འཛི་གི་རེ་རེ་བཙོས་ཅ་རུ་ཨ་ན་འཛི་གི་རེ་རེ་བཙོས་ན། དེ་འདི་ཀོང་འགྲོ་ཀྲི་ལི་དེ་འདི་ཀོང་འགྲོ་ཞེས་ཤེས་ཤེས་ཉི་མ། ཐའི་ཧའོ་སི་ཁ་ཡི་མ་བྱུང་འདི་མ་ཁྲི་རེད། དེར་བོད་རིགས་ཀྱི་ཁྱད་ཆོས་ལ་སློབ་སྦྱོང་བཟོ་མར་དགའ་མ་འདི་ཚ་ཡིན་རུང་མི་མགོ་1000་མ་ཚ་མེད་མི་མགོ་1600་རེད་ཚ་ཟེར་ལེ། དེ་ནས་རྗེས་ཕྱོགས་ཡང་ངེད་ཀྱི་ཁྱེད་རྣམ་པ་བོད་གཞས་གན་ལས་རྩ་དགོས་ན་རྩ། རྩམ་པ་ཟ་ལས་རྩ་དགོས་ན་རྩ་ངའི་སྐད་ཆ་བདེན་པ་ཡིན་དགོས་ཉི་མ་ཨ་ལོ་ཚོ། ཨའི་ཁུ་རུ་དེ་འདྲ་མྱི་ཁྱི་རྒྱག་ཆེན་པོ་ཞིག་གི་བོད་རིགས་མྱི་གཅིག་ན་རྩམ་པ་ཟ་མི་ཤེས་མི་སུ་ཡོད་རེད་བོད་གཞས་བརྗེ་མི་ཤེས་མི་སུ་ཡོད་རེད། ཅི་ཁེངས་ཁེངས་བཟོ་འདོད་རེད་དྲན་ཁ་ཤས་སྤྲོ་ལོངས་སུ་རེད་དེ་དེ་འདྲ་མ་རེད་ཨ། ཕོ་གསར་མོ་གསར་ལོ་ཆུང་ཡང་དེ་ནི་དངོས་གནས་དྲང་གནས་ཀྱི་རྒྱ་ཁོག་སློབ་སྦྱོང་འགྲོ་ཆེད་ཅི་འདྲ་རེ་ཡིན་ན་བོད་གཞས་བརྗེ་མི་ཤེས་བོད་གཞས་གན་ཡང་དེ་ང་ད་རེས་དཀའ་སྣང་ཤག་དང་འགའ་རེ་གི་བོད་གཞས་སྐུ་རག་ཅན་ཡོད། རྩམ་པ་ཟ་དེ་ཡིན་དེ་རྩམ་པ་སྣང་མི་ཤོག་ཕུར་གི་ཤ་ལ་ག་ས་ག་ལ་བོ་ཉ་བའི་ཉོ་བའི་སྤྲང་མོ་བཟོ་ཅིག་ག་ངོ་ད་དེ་འདྲ་མ་ཡིན་པའི་གི་ངོ་ནས་ཚང་མ་དགའ་ལས་ཀེ། ཕ་ཟིག་གི་སྦྲང་ཁ་རྩམ་པ་ཟ་རྒྱུ་དང་། མི་རིགས་ཀྱི་ཁྱད་ཆོས་ལྡན་པའི་གི་ལྭ་བ་དེ་གན་རྒྱུ། ཚང་མ་དགའ་ལས་ཀེ་སེམས་ནས་མ་བརྗེད་ཤེས་རྒྱུ། སེམས་ཁོང་ནས་རེ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཤ་ཉེ་ཚོ། དེ་རིང་གི་ལེ་ཚན་དེ་འདི་ནས་མཇུག་སྒྲིལ་གྱི་ཡིན། དེ་ནས་ཨ་ཅག་འགྲོ་ཡིན། གླུ་གར་ཁང་ནང་ལ་གྲྭ་ཡག་པོ་གི་ཆ་རྐྱེན་མིན་གི་པ་སོ་ཡིན་གི་欢迎欢迎大哥། ཉིན་ཡོད་ཁོང་དུ་ཧ་ཡན་ཡིན་ཐིག་ཀོ་ལས་大哥རིན་མ་ལོང་ཟེར། དེ་ནས་ཚང་མ་དགའ་ལས་སང་ཉིན་སླར་ཡང་མཇལ་བ་ན་མགོ་པ་གི་རྩ་མ་མ་མ་དང་འཛི་གི་ཙི་རུ་བཅར་མ། ཀྲི་ལི་དེ་འདི་ཀོང་འགྲོ་ཤ་ཀྲི་ལི་དེ་འདི་ཀོང་འགྲོ་ཤ་ཤེས་ཤེས་ཉི་མ་དུ་ཀྲི་ཀྲི། 拜拜。ཡ། ཚེ་རིང་མ་ལོ་གཟིན་ས་བདེ་ཞི་མོ་དགའ་མོ་འོང་།